ཁུལ་གྱི་དགེ་རྒན་དང་སློབ་གྲོགས། སྐུ་མགྲོན་རྣམ་པ། ད་དེ་རིང་འདི་མོ་གོ་སྐབས་ཡག་པ་ཟིག་འཕྲད་ལས། གསེར་རྟ་ལྔ་རིག་སློབ་གླིང་གི་མཁན་པོ་བསོད་དར་རྒྱས་ཟེར་མཁན་ཅིག་དེ་གདན་འདྲེན་བྱས་ཡོད་ཅིང་འཆད་ཁྲིད་བྱེད་རྒྱུ་རེད། ངའི་བསམ་ལ་མང་ང་གི་ད་མཁན་པོ་ཚང་གི་ད་ལོ་རྒྱུས་རིང་ཤེས་ཀྱི། དེ་ནས་ད་ངས་འདི་ནས་དུས་ཚོད་མང་ང་བཏང་དགོས་མི་ཡིན། ད་ཤུལ་གི་དུས་ཚོད་ཚང་མ་ད་མཁན་པོ་ཚང་གི་ཆེད་དུ་འཆད་ཁྲིད་རྒྱུ་དེ་བཏང་འཇོག་དང་། དེས་ན་ཚང་མ་འདི་ནས་སྙིང་ཐག་པ་ནས་དགའ་བསུ་བྱེད་རྒྱུ་ཡིན། སྙིང་རྗེ་ཆེན་པོས་རྩོད་ལྡན་སྙིགས་མའི་ཞིང་། བཟུང་ནས་སྨོན་ལམ་ཆེན་པོ་ལྔ་བརྒྱ་བཏབ། པད་དཀར་ལྟར་བསྔགས་མཚན་ཐོས་ཕྱིར་མི་ལྡོག་སྟོན་པ་ཐུགས་རྗེ་ཅན་ལ་གུས་ཕྱག་འཚལ། འོ་ཡ་ལགས། ད་དེ་རིང་མཚོ་སྔོན་དགེ་ཐོན་སློབ་གྲྭ་གི་དགེ་རྒན་རྣམ་པ་དང་། དེ་ནས་འདི་ན་སློབ་མ་རྣམ་པ་དང་མཉམ་དུ་སློབ་སྦྱོང་བྱེད་རྒྱུ་བྱུང་བ་འདི་ཧ་ཅང་དགའ་སྤྲོ་ཆེ། དགའ་སྤྲོ་ཆེ་རྒྱུ་གི་རྒྱུ་མཚན་འདི་སྤྱི་ཁྱབ་ཀྱི་ད་འདི་སློབ་གྲྭ་དེང་སང་བོད་ཡིག་གི་སློབ་གྲྭ་མང་བོ་བཟོ་རེད། ཡིན་ན་ཡང་སློབ་གྲྭ་སོ་སོ་གི་ད་ཁ་ཕྱོགས། སློབ་གྲྭ་སོ་སོ་གི་དེ་ནས་སློབ་སྦྱོང་གི་ཕྱོགས་གང་ཐད་ནས་ཁྱད་པར་མང་བོ་བཟོ་ནི་རེད་ད། ཡིན་ན་ཡང་དགེ་ཐོན་སློབ་གྲྭ་ཆེན་མོ་འདི་འདྲ་ཟིག་ན། གཅིག་ཏུ་སྔོན་གི་དེ་ནས་ད་ཨ་ལགས་ཚེ་ཏན་ཞབས་དྲུང་ལ་སོགས་པ་དམ་པའི་སྐྱེ་བོ་ཐམས་ཅད་ཀྱི་ཐུགས་རྒྱུད་རྗེས་སུ་བཟུང་བ་དང་། དེ་ནས་དགེ་རྒན་རྣམ་པ་གི་ཧ་ཅང་འབད་བརྩོན་བྱས་ནོ་དེའི་གྲུབ་འབྲས། ད་དེང་སང་ཡིན་ན་ང་ཚོ་གི་སློབ་གྲྭ་སོ་སོ་གི་ནང་ན་འཇིག་རྟེན་པ་བོད་གི་ཟེར་ན་ཁ་ལོས་ཡོད་མེད་ཟེར་ནི་རེད། དེ་འདི་ཁ་ལོས་ཡག་པོ་ཡོད་དགོས་ནི་རེད། གཉིས་སའི་ཐད་ཀྱི་དེ་རིང་དགའ་སྤྲོ་བྱུང་བ་འདི་ད་འདི་ལྟ་བུ་སློབ་གྲྭ་ཆེ་བོའི་སློབ་མ་དང་དགེ་རྒན་རྣམས་འདི་ང་ཚོ་ནང་པ་སངས་རྒྱས་པའི་གོ་ཟེ་གོ་ཡོང་དག་རབ་ཏུ་བྱུང་བ་དང་མཉམ་དུ་བོད་ཀྱི་ནང་བསྟན་ཆོས་ལུགས་ཀྱི་རིན་ཐང་ཡིན་ན་འདྲ། འདི་ཚོའི་དོན་དག་ཕན་ཚུན་བགྲོ་གླེང་བྱེད་རྒྱུ་དང་རང་ངོས་ནས་དེ་ལ་མོས་པ་ཡོད། དེ་ཡིན་ན་དེ་རིང་ངས་ད་འདིའི་རྣམ་པ་ཚོ་སྙན་ཞུ་ཕུལ་རྒྱུ་དེ་གཙོ་བོ་དོན་ཚན་གསུམ་འདྲ་ཟིག་ཡིན། དོན་ཚན་གཅིག་དེ་ཁ་རྩང་དེ་རིང་གི་རང་གི་ཚོར་སྣང་། ད་ཚོར་སྣང་གི་དོན་དག་སྐོར་དང་། དེ་ནས་དོན་དག་གཉིས་དེ་དེ་ནས་ད་ནང་ཆོས་ཀྱི་རིན་ཐང་གི་སྐོར། ད་ནང་ཆོས་ཀྱི་རིན་ཐང་གི་སྐོར། དེ་ནས་ད་དོན་དག་གསུམ་པ་དེ་ཅིག་རེ་བ་གི་སྐོར། ད་དེ་མོ་ཙམ་ཟིག་ལས་དེ་གི་ཞུ་རྒྱུ་ཆེན་པོ་མེད། དེ་ནི་དང་པོ་ད་རང་གི་ཚོར་སྣང་ཟེར་དགོས་ན་འདྲ། རང་གི་ལྟ་ཚུལ་གི་དབང་དུ་བྱེད་རྒྱུ་ཅན་ཟིག་ཡིན་ན། ཁ་རྩང་དེ་རིང་ང་ཆ་གི་བོད་གི་ཤེས་ཡོན་པ་སྡེ་ཁག་སློབ་གྲྭ་ཆེ་བོ་གི་དགེ་རྒན་ཡིན་ན་འདྲ། སློབ་མ་ཡིན་ན་འདྲ། ཚང་མས་ངེས་པར་དུ་དོ་སྣང་བྱེད་དགོས་ཀྱི་བྱ་བ་འགའ་རེ་ཡོད་གི། ད་དེ་གཅིག་ཏུ་ཆི་རེད་ཟེར་ན། ཆོས་ལུགས་ལ་དོ་སྣང་བྱེད་དགོས་ཀྱི་དང་། དེ་ནས་བོད་ཀྱི་རིག་གནས་ལ་དོ་སྣང་བྱེད་དགོས་ཀྱི། སྐད་ཡིག་གཙོ་བྱས་ས་གི་རིག་གནས་ལ་དོན་དག་བྱེད་དགོས་ཀྱི་གཉིས་ཨ་གི། ད་དེའི་ནང་གི་དང་པོ། ང་རང་གི་ཚོར་སྣང་གི་དབང་དུ་བྱས་ན། ཁ་རྩང་དེ་རིང་ང་ཆ་གི་བོད་ཀྱི་ས་ཆ་གི་འདི་ནས་སྐད་ཡིག་གཙོ་བྱས་ས་ཟིག་གི་རིག་གནས་དེ་ངན་པ་མར་ཉམས་རྒུད་འགྲོ་གོ་འདྲེ། ཉམས་རྒུད་འགྲོ་གོ་འདྲེ། ཉམས་རྒུད་འགྲོ་རྒྱུ་བོ་དེ་ཁྱེད་རྣམ་པ་དགེ་རྒན་དང་སློབ་མ་ཚང་མ་གི་ཧ་ཅང་ཤེས་གསལ་ལྟར་ཡིན་རྒྱུ་རེད། ཤེས་གསལ་ལྟར་ཡིན་རྒྱུ་རེད། སྤྱིར་ནའང་ཁྱེད་ཀྱི་བོད་ཀྱི་ས་ཆ་འདི་མཚོན་ན། ད་ཁ་རྩང་དེ་རིང་དེང་སང་གི་བགོ་ལུགས་ཀྱི་དབང་དུ་བྱས་ན། ལྷ་ས་བོད་རིགས་རང་སྐྱོང་ལྗོངས་གཅིག་དང་ནི། དེ་ནས་མཚོ་སྔོན་གྱི་འདི་ན་མཚོ་ལྷོ་མཚོ་བྱང་དང་། དེ་བཞིན་དུ་ད་ཡུལ་ཤུལ་ལ་སོགས་པ་གི་འདི་ནས་རང་སྐྱོང་ཁུལ་དྲུག་ཀན་སུའུ་ཞིང་ཆེན་གྱི་དབང་དུ་བྱས་ན། ཀན་ལྷོ་རང་སྐྱོང་ཁུལ། བོད་རིགས་རང་སྐྱོང་ཁུལ། དེ་ནས་ང་ཆ་གི་སི་ཁྲོན་ན་ཡིན་ན། ད་རྔ་བ་རང་སྐྱོང་ཁུལ་དང་དཀར་མཛེས་རང་སྐྱོང་ཁུལ་གཉིས་ཡོད་རེད། དེ་ནས་ཡུན་ནན་གྱི་བདེ་ཆེན་རང་སྐྱོང་ཁུལ། ད་ཁྱོན་གྱི་རང་སྐྱོང་ཁུལ་10། དེ་ནས་རང་སྐྱོང་རྫོང་གཉིས་འདྲ་ཟིག་ཡོད་ནི་རེད། དཔའ་རིས་བོད་རིགས་རང་སྐྱོང་རྫོང་དང་ནི། འོ་ན་སི་ཁྲོན་གྱི་ཁ་ཞབས་ན་མུ་ལི་རང་སྐྱོང་རྫོང་ཟེར་གྱི་རྫོང་གཉིས་ཡོད་རེད། ད་འདི་ཚང་མ་དེ་བོད་པ་ཡིན་ཟེར་གོ་ནི་རེད། བོད་པ་ཡིན་ཟེར་གོ་ནི་རེད་ད། ཡིན་ན་ཡང་དེང་སང་ད་མང་ཆེ་བ་ཟིག་གི་དེ་ནས་བོད་ཡིག་བོད་སྐད་ད་འདི་མོ་ཚོ་མི་ཤེས་དུ་ཧ་ཅང་མང་གི་ཡོད་རེད། བོད་རིགས་རང་སྐྱོང་རྫོང་ཡིན་ན་འདྲ། བོད་རིགས་རང་སྐྱོང་ཁུལ་ཡིན་ན་འདྲ། བོད་རིགས་རང་སྐྱོང་ལྗོངས་ཡིན་ན་འདྲ། སྤྱིར་ན་བོད་རིགས་རང་སྐྱོང་ཟེར་གྱི་དེ་དངོས་གནས་ཀྱི་བཤད་དེ་ཁྱེར་འོང་ན། བོད་ཡིག་གི་བེད་སྤྱོད་བྱས། བྱ་བ་གང་དང་གང་ཡིན་ན་ར་བོད་ཡིག་གི་བེད་སྤྱོད་བྱེད་དགོས་རྒྱུ་ཟིག་གི་གནས་བབ་དེ་མོ་ཡོད་ནི་རེད། རེད། ད་ནི་ཁ་སང་དེ་རིང་ང་ཆ་གི་ད་དེ་ལྟ་བུའི་ལྗོངས་གཅིག་དང་ནི་རང་སྐྱོང་ཁུལ་10། རང་སྐྱོང་རྫོང་གཉིས། ད་འདི་ཚོ་གི་ས་ཆ་ན་ཡོད་ནོ་གི་སྲིད་གཞུང་གི་མི་ཐམས་ཅད་ཡིན་ན་འདྲ་གི། དེ་ནས་ད་རེས་ཀྱི་དགེ་རྒན་སོ་སོ་ཡིན་ན་འདྲ་གི། ལས་སྣེ་བ་གི་མི་སུ་དང་སུ་ཡིན་ན་ར་ང་ཆ་གི་རང་གི་ཕ་མེས་ཀྱི་སྐད་ཀྱི་བོད་ཡིག་གི་ད་བེད་སྤྱོད་བྱེད་གོ་ད་ཧ་ཅང་ཉུང་ཉུང་རེད། ཧ་ཅང་ཉུང་ཉུང་རེད། ད་དེ་མ་ཟད་པ་གི་རང་གི་སྐད་དང་ཡི་གེ་དེ་ད་རིམ་གྱིས་རིམ་གྱིས་མར་ད་འབྲི་བའི་འགྱོ་གོ་ནི་རེད། བརྗེད་དེ་འགྱོ་གོ་ནི་རེད། དེ་ཚང་མ་ཁྱེད་རྣམ་པ་གི་ཤེས་རྒྱུ་རེད། ད་དཔེར་ན་ས་ཆ་འདི་དབང་དུ་བྱས་ནས་ན། ཤར་རྒྱལ་བ་ཙོང་ཁ་པ་ཆེན་པོ་གི་ད་འདི་ས་ཆ་སྐུ་འབུམ་དགོན་པ་རེད། ད་ངའི་ཚོར་ཚོར་ལྟར་ན། དེ་ནས་ད་རེས་ཀྱི་ཉེ་འཁོར་ཚང་མ་དེ་ནི་རྒྱ་སྐད་མ་གཏོགས་ཟེར་མིན་བོད་ཡིག་གི་སྐད་འགྱོ་ནི་མ་རེད་ཟེར། ཁ་སང་ང་ག་འདྲའི་ཁ་ལོ་བ། རླངས་འཁོར་ཁ་ལོ་བ་ཟིག་གི་དེ་ཟེར། ད་ཁོས་ཟེར་ན་ད་འདི་ས་ཆ་གི་ད་རེས་ཀྱི་དགོན་པ་གི་ནང་ཡིན་ན་ར་འགའ་རེ་འགའ་རེ་གི་ཆོས་འདོན་རྒྱུ་བོ་དེ་ད་བོད་ཡིག་གི་སྐད་གི་འདོན་འདོན་ནི་རེད། ད་ཡིན་ན་ཡང་ནང་དོན་ཤེས་གི་ཡོད་ནི་མ་རེད་ཟེར། དེ་ཉེ་ཟུར་གི་བོད་པ་ཚང་མ་གི་བོད་སྐད་རྒྱག་ཤེས་གི་ཡོད་ནི་མ་རེད་ཟེར། ད་དེ་ཡ་བ་ཟིག་གི་ནས་ནི། ང་ཆ་གི་འདི་ས་ཆ་གི་ང་ཆ་གི་དཀར་མཛེས་རང་སྐྱོང་ཁུལ་དང་འདི་ཆ་གི་ནང་ན་རྒྱལ་རོང་རྒྱལ་ཁབ་18ཟེར་གྱི་མང་ཟིག་རེད། རྒྱལ་རོང་རྒྱལ་ཁབ་18དེ་ད་སྡེ་རོང་སངས་རྒྱས་དོན་གྲུབ་འདྲ་འདྲ་ཁོང་རྣམ་པ་གི་དེང་སང་ད་རེས་ལོ་རྒྱུས་གི་ནང་ན་ཆི་རེད་ཟེར་ན། ད་ཕལ་ཆེར་རྫོང་ཁག་10ཁ་ཟིག་ག་གི། ད་ངས་རེ་རེ་བཞིན་དུ་བལྟས་ཁྱེར་འོང་དུས་འགའ་རེ་དེང་སང་རྒྱ་འགྱུར་ཚར་ནི་རེད། འགའ་རེ་ད་ཅིག་བསང་རེ་སྤོར་རྒྱུ་འདྲ་འདྲ། རླུང་རྟ་རེ་མཆོད་རྒྱུ་འདྲ་འདྲ། དེ་མིན་ནས་ཁྱེར་འོང་དུས་ད་ཅིག་ཀུན་སྤྱོད་ཉུང་ཤས་ཉུང་ཤས་ཟིག་ཏུ་ལྷག་ཡོད་ནི་རེད། ད་ཡིན་ན་ཡང་བོད་ཀྱི་རིག་གནས་དང་ནི་བོད་ཀྱི་ཡི་གེ་དང་སྐད་ཆ་ག་ཁ་ཚང་དུ་རབ་ཟིག་ཉམས་ཡིན་ད་དོ་ཀྱི་འདྲ་འདྲ་དེ་མོ་གི་ས་ཆ་ཐུག་ཡོད་ནི་རེད། ད་དེ་ཡིན་དུས་དངོས་གནས་དྲང་གནས་ཀྱི་ཁྱེད་རྣམ་པ་ཚོ་ཡིན་ནམ་མ་འོངས་པའི་བོད་ཀྱི་ཅིག་ལས་དབང་ཟེར་དགོས་ན་འདྲ་གི། མདུན་ལམ་ཟེར་དགོས་ན་འདྲ་གི། འདི་ད་རེས་གི་འདང་རྒྱག་གི་ཡོད་དག་རེད། དེ་ཡིན་ན་ཕྱིར་དགའ་ས་གི། དེ་ཡིན་དུས་ད་ལྟའི་ལོ་10དང་ལོ་100 ལོ་200ཡར་མར་ཟིག་གི་མཚམས་གི། ད་ངས་བལྟས་ནས་ན་ང་ཚོ་བོད་ཡུལ་གི་ས་ཆ་མང་བོ་ཟིག་དུ་ན་གནའ་སྔ་མ་བོད་ཡིན་ནི་རེད། ད་ཡིན་ན་དེང་སང་དེ་གི་རྒྱ་གི་འགྱུར་ཚར་ནི་རེད་ཟེར་གྱི་བོ་དེ་མོ་གི་ཉེན་ཁ་ཧ་ཅང་ཆེན་པོ་ཡོད་གི་བསམ་གི། ངོ་མ་བཤད་ནི་ཡིན་ན་ད་འདི་ད་རེས་གི་ཙོང་ཁའི་ས་ཆ་འདི་ཟིག་ཡིན་ན་མཉམ་མེད་ཙོང་ཁ་བ་གི་ཕ་ཡུལ་ད་རྒྱ་ནག་གི་ངོ་མ་གི་མྱི་འགྱུར་ཚར་ནི་རེད་ཟེར་གྱི་ཟིག་ན་ཧ་ཅང་སྐྱོ་བའི་གནས་སུ་གྱུར་བ་ཟིག་རེད། ད་ཡིན་ན་ཡང་ལོ་རྒྱུས་གི་འཕེལ་འགྲོས་ཟེར་གྱི་དེ་དེ་མོ་ཟིག་རེད། དཔེ་ཟིག་བཞག་ན་ད་ང་ཆ་གི་རྒྱ་ནག་གི་ལོ་རྒྱུས་གི་ནང་ན་ཆིན་རྒྱལ་རབས་ཡོད་རེད། ད་ཆིན་རྒྱལ་རབས་གི་ནང་ན་སྤྱིར་བཏང་གི་ལོ་200ལྷག་ཟིག་ག་ད་རེས་དེ་རྒྱལ་སྲིད་བཟུང་ནི་རེད། ལོ་200ལྷག་ཟིག་གི་ནང་གི་ད་ཆི་རེད་ཟེར་ན་ཕལ་ཆེར་1636གི་ནས་ནི་དེ་ནས་འགོ་བཟུང་བའི་ད་ནི་དེ་ནས་ལྕགས་ཕག་གསར་བརྗེ། ད་རྒྱ་གི་ཟེར་ན་ཤིན་ཧའེ་གོ་མིན་ཟིག་འགྲོ། ད་དེ་གཉིས་གི་བར་དུ་ད་རྒྱལ་སྲིད་བཟུང་ནི་རེད། ད་དེའི་རྒྱལ་སྲིད་བཟུང་གི་གནས་སྐབས་ན་ཁ་ཚང་མ་དེ་མན་རིགས་གི་མན་རིགས་གི་བཟུང་ནི་རེད། སྲིད་གཞུང་གི་ཡི་གེ་ཚོ་ཚང་མ་ཡང་ན་ཁ་ཚང་དེ་མན་རིགས་གི་ད་དབང་བསྒྱུར་ཡོང་ནི་རེད། ད་རེད། ད་ནི་དེ་ནས་ད་ལྕགས་ཕག་གསར་བརྗེ་དང་ད་གཉིས་ཀའི་བར་ན་ད་ལོ་100ཐམ་པ་ངོ་མ་ཟིག་སོང་བ་རེད། ལྕགས་ཕག་གསར་བརྗེ་དེ་ཆི་རེད་ཟེར་ན་1911ལོ་གི་གསར་དུ་སྐུ་ཞབས་སུན་ཀྲུང་ཧྲན་གི་འགོ་བཟུང་ཡོང་རེད། ད་དེ་ད་ད་ལྟའི་ལོ་གཉིས་ཀྱི་བར་ལོ་100ཐམ་པ་སོང་རེད། ལོ་100ཐམ་པ་སོང་ནི་རེད། ད་མན་གི་རྒྱལ་རབས་གཅིག་གི་རིང་བཟུང་ནས་ཆིན་རྒྱལ་རབས་ཀྱི་ནང་རྒྱལ་རབས་ཆེས་མང་བོ་བཟུང་ར། ད་རྒྱལ་རབས་མང་བོ་ད་ན་སུན་ཀྲི་ཟེར་གྱི་འདྲ་འདྲ། དེ་ནས་ད་རེས་གི་ད་ཡུང་ཀྲིན་ཟེར་གྱི་འདྲ་འདྲ། དེ་ནས་ད་ཁང་ཤིས་དེ་ལ་སོགས་པ་གི་མང་བོ་ཟིག་རེད། ད་ཁོ་ཚོ་ཚང་མ་གི་ནས་ནི་མི་མན་གི་རིག་གནས་དེ་གི་བཟུང་གི་ཁྱེར་འོང་བ་དང་། དེའི་གནས་སྐབས་ན་སྲིད་གཞུང་གི་ཡིག་ཆ་ཁ་ཚང་དུ་རྒྱ་ཡིག་དང་ནི་སོག་པོ་དང་ནི་དེ་མོ་གི་ཡོད་ནི་མ་རེད། ཚང་མ་གི་མན་གི་བཟུང་འོང་རེད། ད་རེད། ད་ནི་ད་ལྟ་གི་དབང་དུ་བྱེད་ཀྱི་ཅན་ཟིག་ན་ཚང་མ་རྒྱ་ཡིག་མ་གཏོགས་ཟེར་མིན་ན། དེང་སང་ད་ཧ་དེ་ན་རྒྱ་ནག་གི་ཧེ་ལུང་ཅང་ཞིང་ཆེན་ཟེར་གྱི་ཡོད་ན་ད་མན་གི་ཡིག་ཚང་ཧ་ཅང་མང་བོ་ཡོད་ནི་རེད། ཡོད་ནི་རེད། ད་ད་དེ་ཞིབ་དག་དུ་ཡོད་ནི་མ་རེད། 2009གི་ལོ་བརྟག་དཔྱད་ཁྱེར་འོང་དེ་ད་མན་གི་ལུགས་ཀྱི་ཞིབ་དག་དེ་ཡང་ན་རྒན་པོ་ལོ་80 70པ་དེ་ནས་ད་རེས་གི་34 45ཟིག་མེད་ཁི་ཟིག་ཡིན། ད་འཛམ་བུ་གླིང་ན་ད་རེས་དེབ་དྲག་པོ་འདྲ། ད་དཔེ་ཟིག་བཞག་ན་མན་གི་དེ་ནས་མི་རིགས་དེ་ཡིན་ན་ང་ཚོ་གི་བོད་པའི་ཡར་མང་ནི་རེད། བོད་པའི་མང་ནི་རེད། ད་ཁ་རྩང་དེ་རིང་དེའི་རིགས་ཀྱི་དབང་དུ་བྱས་ན་མི་སྟོང་ཕྲག་གཅིག་ལྷག་ཟིག་ཡོད། མི་ཁྲི་ད་ཕྱེད་ཆེན་ཡར་མར་ཕྱེད་ཆེན་ཡར་མར་ཡོད་གི་ཟིན་རེད། རེད། ད་ནི་རིགས་དེ་ཡིན་མ་ཡིན་ཡོད་ནི་མ་རེད། སྐད་དང་ནི་དབང་ཆ་དེ་བཞིན་དུ་ནི་ད་རེས་ཚང་མ་དེ་ནི་གཞན་དུ་འགྱུར་ཚར་སོང་རེད། ད་དེ་ཡིན་ན་ཁྱེད་རྣམ་པ་ཚོ་ཚང་མ་གི་རང་རང་སོ་སོ་བསམ་བློ་གཏོང་དགོས་ས་གི། ང་ཆ་གི་བོད་པ་གི་སྐད་དང་ནི་བོད་པ་གི་ཡི་གེ་དེ་ད་ལྟའི་ལོ་100གི་མཚམས་ན་ད་རུང་ཡང་ནི་འདི་ལྟ་བུ་ཟིག་ཏུ་གནས་ཐུབ། དོ་ས་ཡོད་གི་ད་དོ་ས་མེད་གི། དོ་ས་ཡོད་གི་ད་དོ་ས་མེད་གི། ཆི་རེད་ཟེར་ནི་ན་ངི་ཆོ་གི་ཟུར་ན་ཡོད་ནི་རྒྱ་མང་པོ་ཟིག་དང་ནི་བོད་ཡུལ་ར་ཡོང་ངེ་ད་ད་ན་ཡང་ད་དེ་ཚོ་ད་རིགས་བོད་པ་འགྱུར་ལྡོག་ཡོད་མ་རེད། ངི་ཆོ་གི་ཧུ་ན་སྒར་ཁ་ན་ད་ཕལ་ཆེར་ལོ་20་ཡར་མར་གི་རིང་ང་རྒྱ་ནག་གི་དེ་ནས་བླ་མ་ཡང་ཡོད་ནི་རེད། ཇོ་མོ་ཡང་ཡོད་ནི་རེད། དགེ་བསྙེན་ཡོད་ནི་རེད། མང་བོ་གི་བོད་གི་ཆོས་བཞེངས་ངེ་ད་ཡོད་རེད། ཆོས་བཞེངས་ངེ་ད་ཡོད་ནི་རེད། ད་དེ་ཆོ་གི་སྐད་ད་རིགས་ད་བོད་སྐད་མ་གཏོགས་རྒྱ་སྐད་གི་འགྱུར་སོང་རྒྱུ་རེད། དེ་མོ་གཅིག་ཡོད་གི་མེད་གི། ད་རེད། ད་ངི་ཆོ་གི་རྒྱ་བོད་པ་ཚོ་ཡིན་ན་དེ་ནི་རྒྱ་ནག་ག་ད་རེད། འདི་སློབ་གྲྭ་ཆེན་པོ་འདོན་ན་འདྲ་གི། གྲོང་ཁྱེར་གི་ནང་གི་ལས་ཀ་བྱས་ནས་ན་ན་དེ་ནི་ད་ལོ་བཞི་ལྔ་ལྔ་དྲུག་སོང་ཚར་ནས་བཟུང་སྟེ་དེ་ནི་ཡར་སོང་ཚར་ཏེ་ད་བོད་སྐད་བཤད་ཤེས་གི་མེད་ཁ། ད་བོད་སྐད་ཙི་གར་ཏེ་བཤད་ཤེས་ནི་ཡིན་ན་ད་དེ་ཅིག་ཆ་མ་ཆོག་ད་དེའི་ནང་ན་ཡིན་ན་དེ་ནས་ཅིག་ད་རེད། རྒྱ་སྐད་ཁ་ཡིན། བོད་སྐད་ཁ་ལེ་ཡིན། ད་འཕྲ་མ་འཕྲེ་ར་མ་ལུག་གི་རྣམ་པ་ཙམ་ཟིག་མ་གཏོགས་ཟེར་མིན་ན་ངོ་མ་བོད་སྐད་དག་མོ་ཟིག་བཤད་དགོས་ནི་ཡིན་ན། ངས་བལྟས་ན་ད་ངི་ཆོ་གི་དགེ་རྒན་ཡིན་ན་འདྲ། སློབ་མ་ཡིན་ན་འདྲ། ཕལ་ཆེ་བ་ཟིག་དེ་ནི་དཀའ་མོ་རེད་བསམ་གི། ད་དེ་ཡིན་རྒྱུ་དེ་ཆི་རེད་ཟེར་ན། ད་ངས་བལྟས་ན་དེ་བོད་པ་རང་གི་ད་རེད་གི་ལན་སོང་ནི་རེད། ད་དེ་འཛམ་བུ་གླིང་གི་ལོ་རྒྱུས་ཀྱི་སྟེང་ནས་ན་དེང་སང་ཆིང་རྒྱལ་རབས་ཀྱི་ད་ཡིག་ཚང་ཆེས་མང་པོ་ཟིག་དེ་ནི་ད་འདི་ན་འདིར་ཡོད་གོ་འདྲེ། ཡོད་གི་ཡོད་ནི་རེད། ད་ནི་ད་མང་གི་ཡི་གེ་ཤེས་བཏང་ཡོད་ནི་མ་རེད། ན་ནིང་གཞེས་ནིང་ད་རེས་འཇར་པན་གི་ཞིབ་འཇུག་ལྟེ་གནས་ཚོགས་པ་ཟིག་གི་ཁོང་གི་ཞིབ་འཇུག་གི་ཁྱེར་འོང་དེ། ད་ད་ལྟ་ད་རེས་གི་ཁོང་ཆོ་གི་ཡིག་ཚང་འདི་སུ་ར་བསྒྱུར་དགོས་ནི་ཡིན་ན་ལོ་100་གི་རིང་མི་100་ཐམ་པ་གི་བསྒྱུར་རྒྱུ་ཟིག་ཡིན་ན་ད་རུང་ཡག་པ་ཟིག་མི་ཚར་གི་ཟེར་འདྲེ། རྒྱལ་རབས་གཅིག་གི་ལོ་རྒྱུས་ཁ་ཚང་འདི་ཡོད་ནི་རེད། ད་ཡིན་ན་ཡང་ད་ལྟ་ད་རེས་གི་དེ་ཡི་གེ་ཤེས་ཡོད་ནི་མ་རེད། ད་དེ་ཡིན་དུས་ངི་ཆོ་གི་བོད་གི་ལོ་རྒྱུས་འདི་ཡང་ན་ནམ་ཞིག་གི་གནས་སྐབས་ན་བཀའ་འགྱུར་བསྟན་འགྱུར་ལ་སོགས་པ་ཁ་ཚང་འདི་ད་དཔེ་མཛོད་ཁང་གི་ནང་དུ་བཞག་ཡས། དཔེ་མཛོད་ཁང་གི་ནང་གི་བཞག་ན་ད་བོད་ཡིག་ཤེས་ནི་ད་བོད་སྐད་ཤེས་དག་མེད་འདི་ད་ན་དེ་ནས་ད་ཨ་མི་རི་ཀ་དང་འཇར་པན་ལ་སོགས་པ་གི་དེ་ནས་ཕྱི་རྒྱལ་ཆོ་ག་རེ་བ་བྱས་ཡི་ད་ན་ད་ངི་ཆོ་གི་འདི་སྐད་སུ་ར་བོད་སྐད་ད་བསྒྱུར་རོགས། འདི་སུ་ར་ད་རེས་རང་གི་སྐད་ད་བསྒྱུར་རོགས་ཟེར་རྒྱུ་དེ་མོ་ཉེན་ཁ་ཟིག་ཨ་འགྱུར་ར་བསམ་རྒྱུ་ད་སེམས་ཁུར་ཟེར་དགོས་ན་དེ་མོ་ཡོད། དེ་ཡིན་ན་རྣམ་པ་ཚོས་ད་རེས་རེ་བ་གཅིག་ཏུ་ས་ཆ་གང་དང་གང་ཡིན་ན་མི་རང་རང་སོ་སོ་གི་ཁྱད་པར་དུ་ཁྱེད་རྣམ་པ་དེ་ནས་དགེ་ཐོན་སློབ་གྲྭ་མ་འོངས་གནས་སྐབས་ན་མི་མང་ཆེ་བ་ཟིག་ཏུ་དེ་ནས་དགེ་རྒན་བྱེད་ཀྱི་རེད། ད་དགེ་རྒན་བྱེད་ཀྱི་ནང་ན་ཡིན་ན་དགེ་རྒན་ལ་ལ་དུ་ཡག་པ་ངོ་མ་མི་ཚེ་གཅིག་གི་རིང་ཡང་ན་བརྗེད་པར་དཀའ་བའི་དགེ་རྒན་ཧ་ཅང་ཡག་པ་མང་བོ་ཡོད་རེད། དགེ་རྒན་ལ་ལ་དུ་ད་སློབ་མ་ད་རེས་ལེགས་པའི་ལམ་དུ་ཁྲིད་ནི་མ་ཟད་རང་ཡང་ད་རེས་མི་ལུགས་དང་ན། དམ་པའི་ལྷ་ལུགས་གང་ཡང་མེད་ཚ་གི་ནས་ན་ད་སློབ་མ་མགོ་སྐོར་དག་ཡང་མང་བོ་ཡོད་རེད། ང་ཁ་སང་ཁེ་ཉིན་འདི་ཉི་མ་ཆ་ཟིག་གི་ད་འདི་དབྱར་ཁ་རེད། དབྱར་ཁ་ངི་ཚོ་ས་ཆ་གི་ནས་ན་དེ་ནས་སློབ་གྲྭ་ཟིག་གི་ནང་སོང་ང་། སློབ་གྲྭ་ཟིག་གི་ནང་སོང་དུས་ངས་རང་ཁུལ་གི་གྲྭ་བ་ཟིག་གི་རྣམ་པ་ཡིས་ད་ནི་གཟན་གི་མགོ་བཏུམས་མས་སོང་དེ་སློབ་གྲྭ་ཟིག་གི་ནང་སོང་། དེ་ནས་དགེ་རྒན་ཚང་མ་གི་ནས་ན་ད་གཟའ་ད་རེས་འདི་གཟའ་པ་སངས་གི་ཉིན་པར་ཟིག་རེད། དགེ་རྒན་ཚང་མ་གི་ནས་སྔོ་ཐོག་ན་པུར་ཆང་འཐུང་ང་། རྒྱ་གི་ཕི་ཅུ་ཟེར་ར། དེ་འཐུང་བས་ད་ནི་དགེ་རྒན་ཚང་མ་གི་དེ་ནས་ཤོབ་རྒྱབ་ཡོད་ད་གི། དེ་ནས་སློབ་མ་ཚོ་ཚང་མ་ད་རེས་གི་སློབ་ཁང་གི་ནང་ན་ད་སློབ་མ་ཆེ་གྲུབ་འདྲ་འདྲ་འགའ་རེ་དུ་ད་ཁོང་རིགས་ཆ་ག་ཡང་སློབ་མ་ལ་ལ་གི་ཡང་ན་ད་དུ་བ་འཐུང་རྒྱུ་འདྲ་འདྲ་ད་དེ་མོ་ཡི་ད་ནི་སློབ་མ་དང་དགེ་རྒན་ཆ་ག་གི་དེ་ནམ་ས་དེ་རིགས་སོང་ཡོད་ཡོད་གི། ད་རི་གི་ཁྱེད་རང་དེ་ངོ་མ་སེམས་གཏིང་ནས་ཡིད་ཆད་ཡོང་རྒྱུ་འདྲ་འདྲ་རྣམ་པ་དེ་མོ་དེང་སང་ཆ་ག་བོད་གི་དགེ་རྒན་ཆ་ག་ནང་ན་ཡང་ན་ད་རེས་སློབ་མ་ཡ་བཟང་རྩོམ་ནི་མི་དགོས། སློབ་མ་ཡ་ངན་རྩོམ་གི་འདུག་ད་ག་ཧ་ཅང་མང་ཡོད་ནི་རེད། ད་འདི་མོ་ཡིན་ནི་ཡིན་ན་དེ་ནས་སློབ་མ་གི་མདུན་ལམ་ཟེར་དགོས་ན་འདྲ། ངི་ཆོ་གི་མི་རིགས་གི་མདུན་ལམ་ཟེར་དགོས་ན་འདྲ། མ་འོངས་གནས་སྐབས་ན་ད་རེས་གི་ཡག་པ་ཟིག་ཡོང་རྒྱུ་མ་རེད། དེ་ཡིན་ན་རྣམ་པ་ཚོས་དེ་ནས་བོད་གི་སྐད་ཡིག་དང་རིག་གནས་ཚོ་འདི་ད་ལྟ་དངོས་གནས་དྲང་གནས་གི་ཅིག་དོགས་ཟོན་ཟིག་མ་བྱེད་ཀྱི་ཅན་ཟིག་ཡིན་ན་ཧ་ཅང་དཀའ་མོ་རེད་བོ་བསམ་རྒྱུ་བོ་གི་བསམ་ཚུལ་ད་རེས་དེ་ཡིན། དེ་ནས་བསམ་ཚུལ་གཉིས་པ་དེ་ད་དེང་སང་བོད་གི་འདི་སློབ་གྲྭ་ཆེན་མོ་མང་བོ་ཟིག་གི་ནང་ན་ནང་ཆོས་ནང་སངས་རྒྱས་པའི་ཆོས་ལུགས་ཞིབ་འཇུག་བྱེད་རྒྱུ་བོ་ཧ་ཅང་དཀོན་མོ་རེད། དེ་ཡིན་ན་དེ་རིང་ངས་བལྟས་ན་ཁྱེད་རྣམ་པ་ཚོས་བསམ་བློ་ཟིག་གཏང་དགོས་ས་རེད། ཆི་རེད་ཟེར་ན་ཁ་སང་དེ་རིང་ད་ནང་ཆོས་ཟེར་གི་འདུག་གིན་འདུག་ངོ་མ་རིན་པོ་ཆེ་རིན་ཐང་བྲལ་བ་ཟིག་ཏུ་ཡིན་གི་ཡོད་རྒྱུ་བོ་དེ་ང་ཅག་གི་འཇིག་རྟེན་གི་དཔེ་ཟིག་ག་བུ་ཕས་མི་བསྟོད་ད་རེས་དགྲས་བསྟོད། བུ་མོ་མས་མི་བསྟོད་ད་རེས་གནས་གིས་བསྟོད་ཟེར་གྱི་ཟིག་རེད། ད་དེ་ཚོ་འདྲ་འདྲ་ཟིག་གི་ང་ཅག་གི་བོད་པ་རང་གི་ནང་ན་ང་ཅག་གི་བོད་བརྒྱུད་ནང་བསྟན་འདི་ཧ་ཅང་ད་རེས་གི་ཁྱད་ཆོས་ཅན་ཟིག་ཡིན་ཟེར་གོ་མ་རེད། རེད། ད་ནི་འཛམ་བུ་གླིང་གི་རྒྱ་རིགས་ཡིན་ན་འདྲ་གི། ཨ་མི་རི་ཀ་ཡིན་ན་འདྲ། འཇར་པན་ཡིན་ན་འདྲ། འཛམ་བུ་གླིང་གི་མི་ཐམས་ཅད་གི་བོད་ཆོས་འདི་ལ་སློབ་སྦྱོང་ཞིབ་འཇུག་ཉམས་སུ་བླངས་ཁྱེར་འོང་དུས་ད་དེ་དག་ཚོ་ཧ་ལས་ཀྱི་གི་སེམས་ཐོག་ན་ད་རེས་གི་ཕན་པ་རྒྱ་ཆེན་པོ་ཟིག་འབྱུང་བ་རེད། རེད། ད་ངས་བལྟས་ན་ད་དེང་སང་སློབ་གྲྭ་ཆེ་བོ་མང་བོ་ཟིག་གི་དགེ་རྒན་ཆ་གིས་ཡང་ནང་ཆོས་དེ་ལ་ད་རེས་དོ་སྣང་མི་བྱེད་ཀྱི། དེ་བཞིན་དུ་སློབ་མ་ཐམས་ཅད་ཀྱིས་ཡང་ན་ནང་ཆོས་དེ་ཡག་པ་ཟིག་ཏུ་ད་རེས་གོ་གི་མེད་ཀྱི་བོ་གི་ད་ཧ་ཅང་ཡིད་ཕམ་པོ་གི་གནས་སུ་གྱུར་བ་ཟིག་འདུག། ཡིད་ཕམ་པོ་གི་གནས་སུ་གྱུར། ཆི་རེད་ཟེར་དགོས་ན་ངོ་མ་ཡིན་དགོས་ན་ད་ང་ཆོ་གི་བོད་གི་སློབ་ཆེན་པ་སློབ་མ་ཡིན་ན་འདྲ། སློབ་ཆེན་པ་གི་དགེ་རྒན་ཟིག་ཡིན་ཙང་ན་བོད་གི་རིག་གནས་གི་རྩ་བ་འདི་ནང་པ་སངས་རྒྱས་པའི་ཆོས་ལ་ཐུག་ཡོད་རེད། ནང་པ་སངས་རྒྱས་པའི་ཆོས་འདི་ཡག་པ་ཟིག་ཏུ་མ་ཤེས་ཀྱི་ཅན་ཟིག་ཡིན་ན་ད་བོད་གི་རིག་གནས་འདི་ངེས་པར་ཅན་གི་ཡང་ན་མཐར་ཕྱིན་པ་དང་གཏིང་ཟབ་པ་རྒྱ་ཆེན་པ་ཟིག་ཏུ་དེ་ཤེས་ནི་མ་རེད། ད་དེ་ཡིན་ནས་ཁྱེད་རང་འདི་ད་དགེ་རྒན་ཡིན་ན་འདྲ་སློབ་མ་ཡིན་ན་འདྲ་འདི་ཡང་དག་པ་ཟིག་ཤེས་དགོས་ན་ཧ་ཅང་མི་ཚེ་ཐུང་ཐུང་ཟིག་ག་དཀའ་མོ་རེད། ད་ནི་ཡིན་ན་ཡང་ནི་འདིའི་ཆ་ཤས་གམ་འདིའི་ད་རེས་ཅུང་རེ་གི་བྲོ་བ་དེ་ངས་བལྟས་ན་ཉམས་སུ་མྱོང་དགོས། ད་ང་འདི་རྒྱ་ནག་གི་སློབ་གྲྭ་ད་རེས་མང་བོ་ཟིག་ག་སོང་ནི་ཡིན། ད་རྒྱ་ནག་གི་སློབ་གྲྭ་མང་བོ་ཟིག་ག་སོང་དུས་དེ་ནས་རྒྱ་ནག་གི་སློབ་མ་ཡིན་ན་འདྲ་དགེ་རྒན་ཡིན་ན་འདྲ་གི་ཁོང་རྣམ་པ་ཚོ་དངོས་གནས་དྲང་གནས་གི་བོད་གི་འདི་ནང་པ་སངས་རྒྱས་པའི་ཆོས་དེ་ལ་སློབ་སྦྱོང་བྱེད། ཞིབ་འཇུག་བྱེད། ཉམས་སུ་བླངས་ངེས་ད་ན་དེ་ནས་དྲི་བ་བཀོད་ན་འདྲ་གི་བགྲོ་གླེང་བྱས་ན་འདྲ་གི་ཧ་ལས་ཀྱི་གི་གོ་རྟོགས་ད་རེས་ཡག་པོ་ཡོད་གི། ད་ང་ཆོ་གི་བོད་ཡུལ་གི་དེ་ནས་སློབ་གྲྭ་ཆེ་སོ་ད་ན་དེ་ནས་ཤེས་ཡོན་པ་ཟེར་དགོས་ན་འདྲ་གི་ལས་བྱེད་པ་ཡིན་ན་འདྲ་གི་ད་འདི་ཚོ་ཐེངས་མང་ང་གི་ནས་ན་ད་ཅིག་ཆོས་ཟེར་གི་འདུག་རྒྱུ་དེ་རིག་གནས་གསར་བརྗེ་ཆེན་པོ་དང་དམངས་གཙོ་བཅོས་བསྒྱུར་གི་སྐབས་ན་ད་འདི་ད་རེས་ཡང་དག་པ་ཟིག་ཡིན་ནི་མ་རེད་ཟེར་ཡི་ད་ན་སྲིད་གཞུང་གི་མ་ར་ད་རེས་གི་ད་བསྣུབས་བཞག་ནི་རེད། ད་འདི་མོ་གི་ད་རེས་ཤུགས་རྐྱེན་གི་ནས་ནི་དེ་ནས་ད་ལྟ་ཡིན་ན་ར་ནི་ཆོས་འདི་ད་སློབ་གྲྭ་འགའ་རེ་འགའ་རེ་ན་འདི་ཅིག་རང་གི་ཉམས་སུ་མི་ལེན་པ་མ་ཚད་ད་རུང་འདི་ཅིག་དགག་པ་བརྒྱབ་པའི་ཁྱེར་འོང་བ་ད་ན་ད་འདི་ཅིག་ཡང་དག་པ་ཡིན་ནི་མ་རེད་ཟེར་ཡི་ད་ནི་དེ་མོ་མང་བོ་ཟེར་གི་ཡོད་རེད། ད་དེ་མོ་ཟེར་ན་ཕྱིར་ན་ཟེར་ན་ཆོག་ནི་རེད། ཁ་སང་དེ་རིང་ད་རེས་སུ་དང་སུ་ཡིན་ན་གཏམ་བཤད་གི་རང་དབང་ཡོད་ནི་རེད། དེ་ལྟ་བུ་ཟེར་ན་མི་ཉན་རྒྱུ་ཅིག་ཡོད་ནི་མ་རེད། རྒྱུ་མཚན་དང་གནས་ལུགས་ཡོད་ན་དེ་ལྟ་བུ་ཟེར་ན་ཆོག་རེད་ད། རེད་ད་ནི་ད་ཁོ་རང་ཚོ་ཟེར་གྱི་ཡོད་དོ་ཚང་མ་དེ་ཡང་ནི་ཅིག་གནས་ལུགས་ཡང་དག་པ་དང་མཐུན་པ་གི་དེ་ནས་སྐད་ཆ་ཟིག་དེང་སང་ད་རེས་གི་བཤད་གོ་ནི་མ་རེད། ཆི་རེད་ཟེར་ན་ཁོང་ཚོས་ད་རེས་གི་ནང་ཆོས་ད་ནང་པ་སངས་རྒྱས་པའི་ཆོས་ཟེར་འདུག་གི་འདི་ཞིབ་འཇུག་ད་ནི་ད་འདི་ད་རེས་ཡུན་རིང་བོ་བར་བརྟག་དཔྱད་བྱེད་རྒྱུ་བོ་ཅིག་གོ་སྐབས་མེད་ན་འདྲ་མོས་པ་མེད་ན་འདྲ་གི་ད་རང་ཁར་གི་ནས་ནི་ཅིག་ཆོས་དེ་ཡང་དག་པ་མ་རེད་ཟེར་ཡི་ཁྱེར་འོང་ད་ནི་དེ་མོ་ཟེར་གོ་ནི་རེད། ད་འདི་ཟེར་ན་ངས་བལྟས་ན་ང་རང་ངོས་ནས་ན་ནང་པ་སངས་རྒྱས་པའི་ཆོས་ལ་ཡུན་རིང་བར་དུ་སློབ་སྦྱོང་བྱས་ནི་ཡིན། ད་དེ་བྱས་ནི་ཙམ་ཟིག་གི་མ་ཡིན་པ་གི་དངོས་གནས་དྲང་གནས་གི་དེང་སང་འཛམ་བུ་གླིང་གི་མཁས་པ་ཐམས་ཅད་གི་ཡིན་ན་ད་ད་རེས་འདི་སློབ་སྦྱོང་བྱས་ད་ནི་ཕན་པ་ཐོགས་གི་ཡོད་ཀྱི་ཟིག་ཡིན་ན་ང་ཚོ་བོད་པ་ཚོ་ཡིན་ན་དངོས་གནས་གི་འདི་སློབ་སྦྱོང་བྱས་ན་རང་གི་ཕ་ཆོས་གཙང་མ་རེད། རང་གི་ཕ་ཆོས་རེད། རང་གི་ཕ་ཆོས་དེ་ལ་རང་གི་སྐད་ཀྱི་སྟེང་གི་རང་གི་ཉམས་སུ་བླངས་ན་ད་དེ་འདྲ་ད་རེས་དཀའ་ལས་ཆེན་པོ་ཟིག་ཏུ་ཡོང་ནི་མ་རེད། ཡོང་ནི་མ་རེད། རེད་ད་ནི་ད་ཕྱིའི་རྒྱལ་ཁབ་ཚོ་ཡིན་ན་འདི་ཧ་ལས་སྐྱིད་གི། ངས་རྒྱལ་ཁབ་མང་བོ་མི་ཟེར། དཔེར་ན་ཨ་མི་རི་ཀ་གཅིག་ག་མཚོན་ཡིན་ཁ་ཆ་ཞོག་ད་དེ་ནི་ཚང་མ་གི་གོ་རྒྱུ་དེ་རེད། ཨ་མི་རི་ཀ་གི་ད་སློབ་གྲྭ་ཆེ་ཁག་གི་ནང་གི་ཡང་ཆེས་ཕུལ་དུ་ཕྱིན་པ་དང་ཁྱད་ཆོས་དང་ལྡན་པ་འདི་ད་ཧ་ཧྥོར་སློབ་གྲྭ་ཆེན་མོ་རེད། ད་ཧ་ཧྥོར་སློབ་གྲྭ་ཆེན་མོ་གི་ནང་ན་དེ་ནི་བོད་བརྒྱུད་ནང་བསྟན་ལ་ཞིབ་འཇུག་བྱས་ནས་ད་སྡེ་ཁག་ད་དེའི་ལྟེ་གནས་ད་དེའི་ད་རེས་ཚོགས་པ་ད་རེས་ཧ་ཅང་མང་པོ་ཡོད་ནི་རེད། ཧ་ཅང་མང་པོ་ཡོད་ནི་རེད། ང་ཅག་གི་ས་ཆ་འདི་ན་ང་ཅག་གི་ད་རེས་སློབ་གླིང་རེ་ཟེར་ན་དེ་ནས་ཨ་མི་རི་ཀ་དང་འཇར་པན་ལ་སོགས་པ་གི་དེ་ནས་དགེ་རྒན་ཆེན་མོ་དང་ན་དེ་བཞིན་དུ་ད་དེའི་ནང་གི་ད་རེས་སློབ་གྲྭ་རབ་འབྱམས་པ་དང་རབ་འབྱམས་པ་གོང་མ་ཞིབ་འཇུག་པ་ད་དེ་མོ་ཆ་ག་བཏོན་ནས་ལ་ལ་རབ་ཏུ་བྱུང་བ་དང་ན་ནང་ཆོས་དེ་ལ་བོད་གི་ནང་ཆོས་དེ་ལ་ཁྱད་ཆོས་ཡོད་གི་ཟེར་དེང་སང་ད་རེས་གི་ད་སྒར་ནང་ན་བསྡད་ཡོད་ནི་རེད། ལ་ལ། ད་འདི་ད་རེས་ཞིབ་འཇུག་བྱས་ཡི་དང་ལོ་གཉིས་དང་གསུམ་གི་བར་དེ་ནས་ད་རུང་ཞིབ་འཇུག་བྱེད་དགོས་རེད། ད་དེ་ཡིན་ཁྱེད་རང་དེ་དངོས་གནས་གི་ཐང་རེ་བསམ་བློ་བཏང་དེ་ད་ང་ཅག་གི་བོད་གི་རང་གི་ས་ཆ་ན་ཡོད་ནོ་གི་ཆོས་འདི་ན་རང་གི་ཤེས་ཡོན་པ་ངོ་མ་ཡིན་དགོས་ན་ད་ཤེས་ཡོན་པ་ཁྱེད་རྣམ་པ་ཚོ་ཡིན་ན་བོད་གི་ནང་གི་ཡང་ཅིག་སློབ་གྲྭ་འདི་མོ་ཆེན་མོ་ལ་ད་རེས་གི་སློབ་སྦྱོང་བྱེད་ཀྱིན་ད་ན་བྱ་བ་བྱེད་དགོས་ན་དེ་ཆ་ག་ད་བོད་གི་ནང་གི་རབ་ཏུ་བྱུང་བའི་སྡེ་ཁག་གི་ཧ་ར་ཞིག་ན་ད་ཁྱེད་ཚོ་ད་རེས་གི་དངོས་གནས་དྲང་གནས་གི་མིའི་ནང་གི་ཡང་ན་མི་མཁས་པ་དང་ན་མི་འཇོན་ཐང་ཅན་དང་ན་མི་ད་རེས་གི་གྲགས་ཆེན་ད་དུ་ད་རེས་གི་ལ་ལ་མ་འོངས་གནས་སྐབས་གི་མི་དུ་ཡིན་རེད། ལ་ལ་ད་ལྟ་ཡང་ན་འགྱུར་རེ་དུ་ཡིན་ནི་རེད། ད་ཡིན་ན་ཡང་ནང་ཆོས་འདི་ལ་ད་རེས་སློབ་སྦྱོང་མི་བྱེད་རྒྱུ་བསམ་གི་ང་རྒྱུན་དུ་ཡང་ན་རང་ད་རང་གི་ནད་བྲལ་ད་ན་ཡིན་ན་ཡང་ན་ང་ཚོ་བོད་པ་གི་ད་ཅིག་རབ་ཏུ་བྱུང་བ་གི་སྡེ་ཁག་འགའ་རེ་གི་སློབ་སྦྱོང་གི་ཅིག་བྱེད་དགོས་རེད། ད་འདི་ཉུང་ཤས་ཟིག་རེད། དེ་ནས་ས་ཆ་ད་རེས་སོ་སོ་གི་ཞིང་པ་དང་འབྲོག་པ་ཐམས་ཅད་ཀྱི་ཡང་སྤྱིར་ན་ད་རེས་ལག་གི་འཁོར་ལོ་འཛིན་རྒྱུ་དང་ཁ་གི་མ་ཎི་འདོན་རྒྱུ་དང་ཕྲེང་བ་འཛིན་རྒྱུ་དེ་མོ་གི་དད་པ་ཟིག་ཡོད་ནི་རེད། ད་ད་དེ་དད་པ་ཙམ་ཟིག་རེད། དངོས་གནས་དྲང་གནས་གི་འདི་ད་རེས་རྒྱུ་མཚན་ཤེས་པའི་སྒོ་གི་ནས་ནི་དེ་མོ་ཅིག་ཚང་མ་གི་སློབ་སྦྱོང་བྱེད་རྒྱུ་གི་སྤྲོ་བྲལ་ཟིག་ཡོང་གི་མ་རེད། ད་དེའི་ནང་སྒོ་གི་ཡང་ན་ཁྱེད་ཅག་གི་སློབ་མ་ཡིན་ན་འདྲ་གི་འདི་མོ་གི་ད་རེས་དགེ་རྒན་མ་འོངས་གནས་སྐབས་ན་དངོས་གནས་གི་ཅིག་བོད་གི་ད་བྱིས་པ་མང་བོ་ཟིག་ཡིན་ན་འདྲ་གི་མི་མང་བོ་ཟིག་གི་ནས་ད་རེས་ཁ་ཕྱོགས་ལེགས་པའི་ལམ་དུ་བསྒྱུར་བ་པོ་དགེ་རྒན་གི་ད་རེས་གཟི་བརྗིད་ལྡན་པ་མི་མང་མང་ཐོ་ཡོད་ས་རེད། ད་འདི་ཅན་ཟིག་གི་རང་གི་རྒྱུད་ན་ཡང་ན་ད་ཡ་ཟིག་ཁྱེད་རང་འདི་ཅིག་ནང་ཆོས་ཡང་དག་པ་གི་ལྟ་བ་དང་ནི་གོ་རྟོགས་ད་འདི་མོ་ཟིག་མེད་ནས་ན་ཧ་ཅང་ད་རེས་ ཡིད་ཕམ་པོ་རེད། དངོས་གནས་དྲང་གནས་ཀྱི་ད་དེ་རིང་ཁྱེད་རྣམ་པ་ལ་ང་ཅིག་ཁ་ཡག་བྱ་རྒྱུ་དང་ནི་འདི་མོ་གི་ཅིག་ཆེད་དུ་དགོངས་པ་ཡང་མ། རང་རང་སོ་སོ་གི་བསམ་བློ་དང་གལ་ཏེ་མི་རིགས་ཡིན་ན་ཐད་ཀར་གི་ང་བརྫི་ཡོང་ན་ཅིག་སི་ཁ་ཟ་རྒྱུ་དང་ནི་དེ་མོ་ཡོང་མ་རེད། ད་ངས་ལྟ་ན་དེང་སང་ད་རེས་ནང་ཆོས་གི་འདི་འཛམ་བུ་གླིང་གི་ད་རེས་གི་མི་རིགས་གཞན་པ་ཐམས་ཅད་གི་ང་ཆོ་གི་ཆོས་འདི་ད་རེས་ཉམས་སུ་བླངས་ངེས་ད་ན། ད་དཔེར་ན་ང་ཆོ་གི་བོད་སྨན་འདི་ཟེར་ན་བོད་སྨན་འདི་རང་གི་ཉམས་སུ་མི་བླངས་ངེས་ད་ན་གཞན་གི་བེད་སྤྱོད་ཡེད་གོ་ནི་འདྲ་འདྲ། ད་འདི་མོ་ཟིག་གི་ད་རེས་གི་སོང་ནི་རེད། ད་ནང་ཆོས་དེ་འདང་སེམས་གི་ད་རེས་གི་ཆོས་སེམས་གི་ཆི་ཟེར་གོ་འགྲོ་ད་སྨན་ཟིག་གི་སོང་དུ་དོན་རེད། སེམས་གི་སྨན་ཟིག་གི་སོང་དང་རེད། དེ་ན་འདི་ནས་ཨ་རི་གི་ད་ཧ་ཧྥུ་སློབ་གྲྭ་ཆེན་མོ་རེད། ཡེ་ལུ་སློབ་གྲྭ་ཆེན་མོ་རེད། ཀོ་ལོམ་པི་ཡ་སློབ་གྲྭ་ཆེན་མོ་རེད། ད་དེ་ལ་སོགས་པ་གི་ནི་སློབ་གྲྭ་ཕལ་ཆེ་བ་ཟིག་ངས་དྲ་བ་གི་སྟེང་གི་ད་རེས་བལྟས་ཁྱེར་འོང་དུས་ཁོང་རྣམ་པ་གི་ནང་ཆོས་གི་ཁྱད་པར་དུ་ཡང་ན་བོད་བརྒྱུད་ནང་བསྟན་གི་ཆོས་ལུགས་གི་ཞིབ་འཇུག་སྟེང་ནས་ཡོད་ཚད་ད་སློབ་གྲྭ་ད་རེས་17 18ཙིག་ཡོད་གི། སློབ་གྲྭ་ཆེན་པོ་17 18རེད། དེ་ཚོ་ཚང་མ་གི་དགེ་རྒན་གི་ཡང་ན་ཞིབ་འཇུག་བྱེད་གོ་ནི་རེད། སློབ་མ་ཚོ་ཡང་ད་རེས་སློབ་སྦྱོང་བྱེད་གོ་ནི་རེད། ད་ཧ་ཧྥུ་སློབ་གྲྭ་ཆེན་མོའི་ནང་ན་ད་གཅིག་ཏུ་ཅི་ནི་ཐི་རྒྱ་མཚོ་ཟེར་གྱི་ཟིག་རེད། ད་ཅི་ནི་ཐི་རྒྱ་མཚོ་དེ་ཁོ་ཆི་རེད་ཟེར་ན་རྒྱལ་སྤྱིའི་ཆོས་ལུགས་བོད་བརྒྱུད་བོད་རིག་པ་ད་རེས་ཞིབ་འཇུག་གི་ཚོགས་གཙོ་རེད། དེ་ནས་རྗེས་མ་ད་རེས་གི་འདི་ཨ་མི་རི་ཀའི་ཚན་རིག་སློབ་གླིང་གི་དེ་ནས་དེ་གི་ནང་ཆོས་སྡེ་ཁག་གི་ནས་ཚོགས་གཙོ་རེད། ནང་ཆོས་སྡེ་ཁག་ཚོགས་གཙོ་རེད། ད་ཁོའི་རྒྱུན་གི་སློབ་མ་ཐམས་ཅད་ད་ཁོས་ཆི་ཟེར་རེད་ཟེར་ན་ད་ཀུན་བཟང་བླ་མའི་ཞལ་ལུང་གི་ད་རེས་སློབ་གསོ་ཡེད་གོ་རེད་ཟེར། དེ་ནས་རྒྱུན་དུ་ད་རེས་རིག་འཛིན་འཇིགས་མེད་གླིང་པ་དང་ན་ཀུན་མཁྱེན་ཀློང་ཆེན་རབ་འབྱམས་ལ་སོགས་པ་གི་གསུང་བ་ཉམས་སུ་བླངས་ཁྱེར་འོང་ད་ན་ད་འདི་ད་རེས་སློབ་སྦྱོང་བྱེད་དགོས་ཟེར། ད་དེའི་ད་རེས་བོད་གི་བུད་མེད་པའི་ད་ལྟ་དང་དེ་གི་ད་ལྟ་དང་འདས་པའི་ད་རེས་གི་གནས་བབ་ཟེར་གྱི་འདྲ་འདྲ། དེ་བཞིན་དུ་རིག་འཛིན་འཇིགས་མེད་གླིང་པའི་གསུང་གི་ད་རེས་གི་ཐུན་མོང་མ་ཡིན་པའི་ཅིག་ཕྱི་ནང་ཟླ་བ་མེད་དོ་ཞེས་པ་ལ་སོགས་པའི་གསུང་ཐམས་ཅད་དུ་ད་རེས་གི་ཉམས་སུ་བླངས་བསྒྱུར་རེད། ད་བསྒྱུར་རྩོམ་མང་ཟིག་ད་དེང་སང་དྲ་བ་གི་སྟེང་ན་ཡོད་ནི་རེད། ད་ང་ཆ་གི་བསམ་བློ་བཏང་རྒྱུ་ཅན་ཟིག་ན་ངོ་མ་འདི་ཨ་མི་རི་ཀ་ལ་སོགས་པ་གི་གཙོས་བྱས་ས་གི་སློབ་གྲྭ་ཆེ་ཁག་མང་བོ་ཟིག་ན་ནང་ཆོས་གི་ཞིབ་འཇུག་གི་སྟེང་ནས་ཡོད་དུས་ངས་ཚང་མ་ལ་འདྲི་གི་འདུག་ནི་ཡིན། ད་ཁྱེད་རྣམ་པ་གི་སློབ་གྲྭ་ན་ནང་ཆོས་སློབ་སྦྱོང་བྱེད་བདག་གི་དགེ་རྒན་ཆི་མོ་ཟིག་རེད། ནང་ཆོས་སློབ་སྦྱོང་བྱེད་ནི་གི་ད་འདི་ན་ལྟེ་གནས་ཆི་མོ་ཟིག་རེད་ཟེར། ད་ལྟེ་གནས་ཡོད་ནི་མ་རེད་ཟེར་གི་འདུག་ང་ཆ་གི་འདི་ན་དགེ་ཐོན་སློབ་གྲྭ་ཡིན་ན་འདྲ་གི། མི་རིགས་སློབ་གླིང་ཡིན་ན་འདྲ་གི། དེ་ནས་ད་རེས་གི་ད་ཀན་སུའུ་གི་འདི་ན་སློབ་གྲྭ་ཆེན་པོ་གཅིག་གཉིས་ཟིག་རེད། དེ་ནས་སི་ཁྲོན་ན་ད་རེས་ལྷོ་ནུབ་མི་རིགས་སློབ་གྲྭ་དང་ནི་པེ་ཅིན་མི་རིགས་སློབ་གྲྭ་ཆེན་མོ་རེད། ད་འདི་ཚོ་ཚང་མ་ན་ན་དེ་གི་ནང་ཆོས་སློབ་སྦྱོང་བྱེད་བདག་གི་ད་རེས་གི་ཅིག་ད་འགའ་རེ་འགའ་རེ་ན་ཅིག་སྤྱོད་འཇུག་རེ་དང་སྔོན་འགྲོ་རེ་ཁྲིད་ཀྱི་འདྲ་ར་དེ་མོ་ཡོད་གི། ད་དེ་མོ་ཟིག་མ་གཏོགས་ཟེར་མིན་ན་ཅིག་ཚང་མ་ལ་ད་རེས་གི་ཡོད་ནི་མ་རེད། ད་ཧ་ཅང་ཡིད་ཕམ་པོ་ཡིན། ཧ་ཅང་ཡིད་ཕམ་པོ་རེད། ཆི་རེད་ཟེར་ན་མ་འོངས་གནས་སྐབས་ན་དགེ་རྒན་ཚོ་ཡིན་ན་འདྲ། སློབ་མ་ཚོ་ཡིན་ན་འདྲ། ཚང་མ་གི་ཡ་ར་ཤུགས་འདོན་ཡིན་ཁྱེར་ཡོང་བ་དང་། ངས་བལྟས་ན་ནང་ཆོས་གི་ད་རེས་གི་ཞིབ་འཇུག་བྱེད་ནོ་བ་དང་ན་དགེ་རྒན་ཚོ་ཡིན་ན་ནང་ཆོས་ཁི་ཅིག་ཁྲིད་དགོས་གི་མ་གཏོགས་ཟེར་མིན་ན། ད་ང་ཆ་གི་འདི་སློབ་མ་ཚོའི་ནང་ན་འགའ་རེ་གི་ཅིག་བཟང་སྤྱོད་འདོན་རྒྱུ་དང་བདེ་སྨོན་འདོན་རྒྱུ། དེ་བཞིན་དུ་ད་དམིགས་བརྩེ་མ་དང་སྒྲོལ་མ་འདོན་ར། ད་སྒྲོལ་མ་འདོན་ནི་རེད། ད་སྒྲོལ་མ་འདོན་ན་ཆི་རེད་ཟེར་ན་ད་སེམས་སྐྱིད་པོ་ཟིག་རེད། དཀོན་མཆོག་གསུམ་མ་གསོལ་བ་བཏབ་ན་འགལ་རྐྱེན་འབྱུང་རྒྱུ་མ་རེད་ཟེར་རེད། ད་དེ་མོ་ཟིག་མ་གཏོགས་ཟེར་མིན་ན་བཟང་སྤྱོད་ཀྱི་ནང་ན་ད་ཆི་ཟེར་ཡོད་ནི་རེད། ཡ་སྒྲོལ་མ་གི་ནང་ན་སྒྲོལ་མ་འོ་མར་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ་ཟེར་ན་ད་ཆི་ཟེར་གྱི་རེད། དེའི་འཕྲོ་གི་དེ་ནས་ད་རེས་ཕྱག་འཚལ་དུ་གྱི་དུ་དྲ་དེ་རེས་ཕྱག་འཚལ་ཕྱག་འཚལ་ཟེར་བ་གཅིག་གི་འགྱུར་གི་དབང་གི་རེད། ད་ཆི་རེད་ཟེར་ན་ད་སུ་གཅིག་མ་སློབ་གྲྭ་ཆེན་མོའི་སློབ་གྲྭ་གི་དགེ་རྒན་ཡིན་ན་འདྲ་གི། དེ་བཞིན་དུ་མང་བོ་ཟིག་གི་ནང་ན་ད་ཤེས་གི་ཡོད་ནི་མ་རེད། ཤེས་གི་ཡོད་ནི་མ་རེད། བཟང་སྤྱོད་གི་ནང་གི་ད་ཡོད་ཟེར་དུས་ཚིག་འགྲེལ་རེ་དགོས་ན་ད་ཤེས་གི་ཡོད་ནི་མ་རེད། ད་འདི་དེང་སང་རྒྱ་ནག་ཡིན་ན་འདྲ་གི། དེ་ནས་གཞན་པ་ཚོ་དགེ་རྒན་ཡིན་ན་འདྲ་གི། མི་ནས་རང་ཁར་གི་ཆོས་པ་ཐམས་ཅད་གི་འདི་ཆ་ག་ཤེས་གི་ཡོད་རེད། ད་ཞིང་པ་དང་འབྲོག་པ་ཐམས་ཅད་གི་མི་ཤེས་ན་ཁག་ཡོད་ནི་མ་རེད། འདི་ཆ་ག་རིག་གནས་ཡོད་ནི་མ་རེད། ཐ་ན་ཡི་གེ་ཡང་ཤེས་གི་ཡོད་ནི་མ་རེད། རེད། ད་ནི་སློབ་མ་སློབ་གྲྭ་ཆེན་པོ་གི་སློབ་གྲྭ་ན་ད་འདི་མོ་ཡིན་ན་ཆོས་ཟེར་གི་འདུག་ཅི་དེ་ནི་སེམས་གི་སྟེང་གི་ངེས་པ་སྐྱེ་དགོས་ནི་རེད་ཟེར་མ། ད་ཆོས་འདི་རང་ཁར་གི་ཅིག་ཡར་ཅིག་སྦྱངས་ནི་ད་ནི་དེ་མོ་ཙམ་ཟིག་ག་ད་རིག་གཙོ་བོ་ཡིན་ནི་མ་རེད། ངས་བལྟས་ན་རིག་གནས་གསར་བརྗེ་ཆེན་པོའི་དབང་དུ་བྱས་ན། རིག་གནས་གསར་བརྗེ་ཆེན་པོ་བོད་གངས་ཅན་གྱི་ལྗོངས་ཀྱི་དེ་ནས་ད་དགོན་པ་ཡིན་ན་དེང་སང་ཡིག་ཆ་འགའ་རེ་གི་ནང་ན་དགོན་པ་7000ད་རེ་མེད་ཀྱི་ཡ་ཟེར་རེད། ད་རེད། ད་ནི་དགོན་པ་ཆ་ག་མར་བཞེངས་མར་གཏོར་བཞག་ན། ས་རྐོ་རྡོ་རྐོ་ཆ་ག་མར་བཅག་བཞག་ན་ཡང་མི་ཐམས་ཅད་ཀྱི་སེམས་ན་ད་རེ་གི་ནང་པ་སངས་རྒྱས་པའི་ཆོས་ཀྱི་ལྟ་བ་ཡོད་ཀྱི་འདུག་ད་ཡར་བཞེངས་ཁྱེར་འོང་ན་སླ་མོ་ཡིན་ནི་རེད། ད་ཁ་སང་དེ་རིང་ཆི་རེད་ཟེར་ན་རིག་གནས་གསར་བརྗེ་ཆེན་པོ་ད་དེའི་རིམ་གྱིས་རིམ་གྱིས་གི་དེའི་ས་བོན་འདི་མར་བཏབ་ནོ་འབྲས་བུ་དེ་ཡར་སྨིན་ནས་ཁྱེར་འོང་དེ་ད། ཚང་མ་གི་ནས་ནི་ད་རེས་སངས་རྒྱས་ཆོས་ལ་དགག་པ་གཏོང་ནི་མ་གཏོགས་ཟེར་མིན་ན་སངས་རྒྱས་ཆོས་ལ་ད་རེས་གི་དར་སྤེལ་བྱེད་རྒྱུ་ཚང་མ་ཡོད་ནི་མ་རེད། ང་ཅག་གི་བོད་རིགས་ཐམས་ཅད་གི་ནང་ན་ཡང་མང་བོ་ཟིག་ཡོད་ནི་རེད། ད་བོད་རིགས་ཐམས་ཅད་ཀྱི་ནང་མཐའ་གཅིག་ཏུ་སངས་རྒྱས་ཆོས་ལ་དད་པ་དགོས་པའི་ངེས་པ་ཡོད་ནི་མ་རེད། རེད། ད་ནི་ཡིན་ན་ཡང་འགའ་རེ་གི་ད་རེས་རྒྱུ་མཚན་ཅི་ཡང་མེད་དེ་ཁྱེར་འོང་སངས་རྒྱས་ཆོས་ལ་ད་རེས་གི་འདྲ་མི་འདྲ་ད་རེས་གི་ཟེར་ཁྱེར་ཡོང་ནི་རེད། ད་དེ་ཡིན་ན་ངས་བལྟས་ན་དངོས་གནས་དྲང་གནས་གི་ཅིག་མ་འོངས་གནས་སྐབས་ན་ཅིག་སློབ་གྲྭ་ཆེ་བོ་ཚོའི་ནང་ན་འདི་ལྟ་བུ་གི་ཆོས་ལུགས་ཞིབ་འཇུག་གི་སྡེ་ཁག་མེད་ཀྱི་ད་ཧ་ཅང་ད་རེས་གི་མི་རིགས་པ་རེད། ད་ དེང་སང་རྒྱ་ནག་གི་དབང་དུ་བྱས་ན། དཔེར་ན་ལན་ཅིན་དགེ་ཐོན་སློབ་གྲྭ་ཆེན་མོ་ཡིན་ན་འདྲ་གི། དེ་ནས་ད་རེས་པེ་ཅིན་གི་འདི་ན་མི་དམངས་སློབ་གྲྭ་ཆེན་མོ། མི་དམངས་སློབ་གྲྭ་ཆེན་མོ་ཡིན་ན་ངོ་མ་ཡིན་ན་ད་རེས་རྒྱལ་ཁབ་གི་ནས་ན་དེ་ནས་ལས་དོན་སྒྲུབ་མཁན་གི་འགོ་ཁྲིད་ཚང་མ་གསོ་སྐྱོང་བྱེད་ས་རེད། ད་དེའི་ནང་ན་ད་རེས་གི་དེ་ནས་ཕྱི་རྒྱལ་གི་བླ་མ་ཐམས་ཅད་དུ་ཚུར་ར་གདན་ཞུས་ཡེ་ཁྱེར་ཡོང་དང་། ཁོང་རྣམ་པ་ཚོས་རྒྱུན་དུ་ཡང་ན་ཐེག་དམན་དང་ན་ཐེག་ཆེན་གི་ཆོས་ཉམས་སུ་བླངས་ངེ་ད་ཞིབ་འཇུག་བྱེད་ག་གི། དེ་ནས་ད་འདི་ན་ཆིང་ཧྭ་སློབ་གྲྭ་ཆེན་པོ་དང་པེ་ཅིན་སློབ་གྲྭ་ཆེན་མོ་ཚོ་ནང་ན་ཡང་ན་ཁོང་རྣམ་པས་ཅིག་བོད་བརྒྱུད་ནང་བསྟན་ན་ཆེད་དུ་སློབ་སྦྱོང་བྱེད་རྒྱུ་བོ་གི་ཅིག་སྡེ་ཁག་དེ་མོ་མེད་གི། ད་ཡིན་ན་ཡང་ན་ནང་བསྟན་ད་རེས་སློབ་སྦྱོང་བྱེད་རྒྱུ་བོ་སྡེ་ཁག་ད་མང་བོ་ཡོད་གི། དགེ་རྒན་ཡང་ཆེས་མང་བོ་ཟིག་གི་ནས་ན་དེ་ལ་སློབ་སྦྱོང་བྱེད་གི་ཡོད་གི། དེ་མོ། ད་དེ་བཞིན་དུ་རྒྱ་ནག་གི་སློབ་གྲྭ་ཆེས་མང་པོ་ཟིག་གི་ནང་ན་ཚང་མ་ཡང་དེ་ནས་ནང་ཆོས་ལ་སློབ་སྦྱོང་བྱེད་གི་ཡོད་དག་གི། སྡེ་ཁག་ཡིན་ན་འདྲ། དགེ་རྒན་ཡིན་ན་འདྲ། སློབ་མ་མང་ཡོད་རེད། རེད། ད་ང་ཆ་གི་བོད་པ་ཚོ་ཡིན་ན་ད་ཅིག་ཚང་མ་གི་ནས་ན་ཅིག་ད་ཀུན་གི་མར་ངར་ལྕེ་ལ་བཅག་ནོ་ད་འཇིགས་སྐྲག་འདྲ་འདྲ། ད་སེམས་དོགས་ཟོན་འདྲ་ཟིག་གི་སྒོ་གི་ནས་ན་ད་ནང་ཆོས་ཟིག་དཔེར་བཞག་ནས་ཡིན་ན་ཅིག་ཕལ་ཆེ་བ་དེ་ད་རང་རང་སོ་སོ་ཅིག་གོ་གནས་ད་རང་རང་སོ་སོའི་མདུན་ལམ་ད་རང་རང་སོ་སོའི་ཡང་ཅིག་ཕྱོགས་གང་ཐད་ད་གནོད་འཚེ་ཟིག་འགྲོ་བསམ་གྱི་ནི་འདྲ་དེ་མོ་ཡོང་རེད། ད་གལ་ཏེ་ང་ཆ་གི་ནང་ཆོས་གི་ནང་དོན་འདི་ཁི་ཅིག་མི་གོ་གི་ཅན་ཟིག་ཡིན་ན། མ་འོངས་གནས་སྐབས་ན་བོད་ཀྱི་རིག་གནས་གཏིང་ཚུགས་པ་ཟིག་ད་གཏན་ནས་ཡང་ད་རེས་གི་ཤེས་ཐུབ་གི་ཡོད་ནི་མ་རེད། ད་དེང་སང་འགའ་རེ་གི་ཅིག་ནང་པ་སངས་རྒྱས་པའི་ཆོས་ལ་ད་རེས་གི་འདྲ་མི་འདྲ་ཟེར་ནི་རེད། ད་དེ་ཁག་ཡོད་ནི་མ་རེད། ཆི་རེད་ཟེར་ན་བོད་པ་ཡིན་མ་ཡིན་ཡོད་ནི་མ་རེད། བོད་པ་གི་ཁོར་ཡུག་གི་ད་འཚར་ལོངས་བྱུང་ས་གི་ཁོར་ཡུག་དེ་ཆི་མོ་ཟིག་རེད་ཟེར་ན། དེ་ནས་ད་རེས་དངོས་གཙོ་སྨྲ་བ་དང་ལྷ་མེད་སྨྲ་བ་གི་ཁོར་ཡུག་རེད། ད་འདི་ལྟ་བུའི་ཁོར་ཡུག་གི་ནང་གི་ཡར་རིམ་གྱིས་རིམ་གྱིས་སྐྱེད་སྲིང་ཡེ་ཁྱེར་ཡོང་ནས་ན་ད་དེའི་བླ་མ་དཀོན་མཆོག་གསུམ་ཁས་མི་ལེན་ནི་ད་དེ་ཁག་ཡོད་ནི་མ་རེད། དེ་སློབ་གྲྭ་ཆེན་པོ་མ་ཟད་པ་གི་དེང་སང་ང་ཆ་གི་ད་འདི་ན་རབ་ཏུ་བྱུང་བ་གི་ནང་ན་ཡིན་རྒྱུ་ད་རེས་སེ་གོལ་གོན་རེད། ཡིན་རྒྱུ་སེ་གོལ་གོན་ཡོད་ན་ར་ད་ཁ་གི་ཟེར་རྒྱུ་བ་ཅིག་སེམས་ཅན་ད་རེས་བྱས་ན་ད་ཉེས་དམིགས་ཆེ་བོ་མེད་ཀྱི། ད་ན་དེ་བཞིན་དུ་ད་ང་ཚོ་འཕེལ་རྒྱས་ཀྱི་ཆེད་དུ་ནས་ན་དེ་ནས་ད་རེས་སེམས་ཅན་བསད་དགོས་གི་ཟེར་བ་འདྲ་འདྲ། ཆོས་འདི་བཀག་རྡོ་ཟིག་རེད་ཟེར་བ་འདྲ་འདྲ། ད་དེ་མོ་མང་བོ་ཟེར་བ་འདྲ། ད་དེ་ངོ་མ་གི་བསམ་བློ་བཏང་ན་ཅིག་ཆོས་འདི་གལ་ཏེ་བཀག་རྡོ་ཟིག་ཡིན་གྱི་ཅན་ཟིག་ཡིན་ན་ད་ན་ད་ང་ཆ་གི་འདི་བསམ་བློ་ཟིག་བཏང་ན་ཆོག་ནི་རེད། ད་ཆོས་འདི་ཁ་སང་དེ་ར་སེམས་གི་སྟེང་གི་ནས་ན་ཚན་རིག་ཟིག་གི་སོང་རེད། སེམས་གི་སྟེང་གི་ཚན་རིག་ད་སེམས་ནང་གི་ད་རེས་ཚན་རིག་འདི་གལ་ཏེ་མེད་ཀྱི་ཅན་ཟིག་ཡིན་ན་ཕྱི་ཚུལ་གི་ཚན་རིག་འདི་ད་སྒོར་མོ་ཁོ་ན་ཡོད་མ་ཡོད་ཅིག་ཡོད་ནི་མ་རེད། འཛམ་བུ་གླིང་གི་མི་མང་བོ་ཟིག་ག་སྒོར་མོ་མང་བོ་ཡོད་རེད། ད་སྒོར་མོ་མང་བོ་ཡོད་ན་སེམས་ནང་གི་བདེ་སྐྱིད་བསྐྲུན་ཐུབ་ཡོད་མ་རེད། ཚང་མ་གོ་ཁ་སང་ཁེ་ཉིན་པར་འདི་ན་ཀུ་ཤུ་རྟགས་ཅན་གི་ནས་ནི་ལག་འཛིན་གི་འདི་ད་རེས་སྤྲོད་འཇོག་པ་པོ་ཆ་པོ་ཧྲི་ཟེར་གྱི་རྒད་པོ་དེ་ད་ལོ་50ནང་གི་ཤི་ཐལ། ལོ་50ནང་ཤི་སོང་དུས་ད་གསར་འགོད་འགའ་རེ་གི་ནང་ན་བཤད་ན་ཁོ་ཨ་རི་སྒོར་མོ་ཁྲི་ཚོ་700ད་ཅིག་ཡོད་གི་ཟེར་ང་། ད་ཁྲི་ཚོ་700ད་ཅིག་ཡོད་ན་ཡིན་ནའང་ཁོ་འཆི་རན་དུས་དམ་པའི་ཆོས་མ་གཏོགས་འགྱོ་ས་མེད་གི། ད་ཁོ་རང་རྒྱ་གར་ད་ནི་ས་ཆ་མང་བོ་སོང་བས་ད་ནི་དེ་ནས་དམ་པའི་ཆོས་ཉམས་སུ་བླངས་ཡས་ད་ནི་ཁོ་འཆི་རྒྱུ་མི་སྐྲག་ད་ཚེ་ཟེར་འདི་སྐྱོ་མི་རྟག་པ་ཡིན་ནི་རེད། ཁོ་རྒྱུན་དུ་ཡང་ནི་ཉིན་མཐའ་མའི་འདུ་ཤེས་ལྟ་བུ་བཞག་ཡས་ད་ནི། ཁོ་འཆི་རྒྱུ་མི་རྟག་ཟེར། ཁྱེད་རང་དཔེར་ན་དེ་ལྟ་བུའི་ཕྱུག་པོ་ཟིག་ཡིན་ན་ར་ན་ད་རྗེས་མིན་འཆི་བའི་གནས་སྐབས་ན་རྒྱུ་གི་ཆི་ལས་འདི་ལས་མེད་དེ་ན་ད་ཁོ་རང་གི་རང་གི་ནང་ན་ཡོད་པ་གི་ནས་ནི་ད་དམ་པའི་ཆོས་གི་ནས་ནི་སྐྱབས་བཅའ་ས་བོ་དེ་ད་དེ་མོ་ཟིག་གི་སོང་བ་ད་ཡོད་ནི་རེད། ད་ང་ཆ་གི་བོད་པ་ཡིན་ན་དེ་མོ་རེད། དེང་སང་ལོ་ཆུང་འདྲ་འདྲ་འདི་མོ་ཚོ་ཐམས་ཅད་གི་ནས་ནི་ཅིག་སི་ར་ཆོས་འདི་ཅིག་བཀག་རྡོ་ཡིན་ལ་ད་ཆོས་འདི་མང་བོ་ཟེར་འདྲ་ད་དེ་ཁག་ཡོད་ནི་མ་རེད། ཆི་རེད་ཟེར་ནས་ན་ཆོས་འདི་མ་ཤེས་པའི་རྐྱེན་རེད། གལ་ཏེ་ཆོས་འདི་ངོ་མ་གི་ཅིག་བཀག་རྡོ་ཡིན་གྱི་ད་འདི་མོ་ཡིན་ནས་ན་ངས་བལྟས་ན་ད་རེས་གི་ད་དེ་ཁོ་རང་གི་སློབ་སྦྱོང་ངེས་པར་བྱེད་དགོས་རྒྱུ་རེད་ཟེར་མི་དེ་ད་རེས་ཟེར་གྱི་དབང་ཆ་ཡོད་མ་རེད། དཔེར་ན་ང་ཡིན་ཁ་ཆེ་དང་ངས་སྨན་པ་དེ་གི་ད་རེས་མི་ཉན་གི་ཟེར་དགོས་ནས་ན་ངས་དང་པོ་སྨན་པའི་ད་རེས་གི་ད་ལས་ལུགས་བྱ་སྟངས་དང་སྨན་གི་ནང་དོན་ཆ་ག་ཤེས་དགོས་ནི་རེད་ཟེར་མི། ང་གལ་ཏེ་ད་རེས་དེ་ལྟ་བུ་གི་ཡོན་ཏན་ད་ནི་ཤེས་རིག་ཟིག་མེད་ཀྱི་ཅན་ཟིག་ཡིན་ན་ད་དེ་ཆེད་ལས་པ་མ་རེད། ཆེད་ལས་པ་མ་ཡིན་ནི་དུ་ཁོ་ད་རེས་ཟེར་གྱི་དབང་ཆ་ཡོད་མ་རེད། དེ་ན་ནང་པ་སངས་རྒྱས་པའི་ཆོས་གལ་ཏེ་ངོ་མ་མི་ཉན་གྱི་ཟེར་ན་ཁོ་རང་གི་ད་རེས་གི་ཆོས་སློབ་སྦྱོང་བྱེད་ཀྱི་ཅན་ཟེར་ན་ད་དངོས་གནས་དྲང་གནས་གི་སྤྱི་ཚོགས་གི་ཅིག་འགལ་ཟླ་དང་འདི་མོ་ཟིག་གི་སོང་བ་ཀྱི་ཅན་ཟེར་ན་ད་མ་ཡོང་ན་ཡང་ཆོག་ནི་རེད། ད་དེ་སྲིད་ནི་མ་རེད། ང་ཆ་གི་འཕེལ་རྒྱས་ཟེར་འདི་ཀྱོ་ཕྱིའི་འཕེལ་རྒྱས་སྒོར་མོ་ཁོ་ན་ལ་བསམ་བློ་མ་བཏང་ངེ་དང་སེམས་ཁོ་ན་སྒོར་མོ་ཁོ་ན་ལ་བསམ་བློ་བཏང་ངེ་དང་སེམས་ཁོ་ན་ལ་ད་རེས་གི་བསམ་བློ་མ་བཏང་གྱི་ཅན་ཟེར་ན་ད་ཆོས་མ་ར་སྣུམ་ན་ར་ནི་སྣུམ་ནོ་གི་ཕན་པ་ཅང་མེད་ཁོ། རིག་གནས་གསར་བརྗེ་ཆེན་པོ་གི་སྐབས་ན་1967ལོ་གི་ནས་77ལོ་10གི་རིང་སངས་རྒྱས་ཀྱི་བསྟན་པ་གི་སྒྲ་ཙམ་ཡང་མི་བྱེད། བོད་གངས་ཅན་མཐའ་དབུས་མེད་པ་བྱས་ནི་རེད། ད་ཡིན་ནའང་དེའི་གནས་སྐབས་ན་ང་ཚོ་བོད་མི་རིགས་ཡིན་ན་འདྲ་གི་རྒྱ་མི་རིགས་ཡིན་ན་འདྲ་གི་དཔལ་འབྱོར་འཕེལ་རྒྱས་ཅི་ཡང་ཡོང་མ་ཁོ། ཁ་སང་དེ་རིང་ད་ཆོས་ལུགས་ཀྱི་དད་པ་གཏན་ནས་མེད་ནི་གི་རྒྱལ་ཁབ་ཐམས་ཅད་དེ་ན་དཔལ་འབྱོར་འཕེལ་རྒྱས་གི་ཐད་ག་ཅིག་ཡོང་མེད་ཁོ་མ། དེ་ཡིན་ན་ངོ་མ་གི་ད་རེས་གི་ཅིག་འཕེལ་རྒྱས་ཟེར་འདི་ཀྱོ་ད་གཙོ་བོ་ནང་སེམས་གི་སྟེང་གི་འཇོག་དགོས་ནི་རེད། ཁྱེད་རྣམ་པ་གི་གོ་ཡོང་ན་ཐང་འདི་ཀྲུའུ་ཆིན་ཧྲི་ཟེར་འདི་གི་ཟིན་ད། ཀྲུའུ་ཆིན་ཧྲི་དག་ན་སྔོན་ན་གོང་ད་འདི་ཀྲུང་གོ་ད་རེས་གི་ཚན་རྩལ་སློབ་གླིང་གི་གླིང་གཙོ་ཡིས་ད་མང་བོ་ཟིག་ག་ད་འདྲེ། ད་དེའི་ད་རེས་སྐད་ཆ་མང་བོ་ཟིག་ད་ང་ཁོ་རང་འབྲེལ་བ་ཅིག་མེད། ད་ནི་སྐད་ཆ་མང་བོ་ཟིག་ད་ངས་ཡིད་དམ་འཕྲོད་པོ་ཡོང་། ཆི་ག་རེད་ཟེར་ན་ཁོ་ད་ཐང་ཚིག་ཉིན་8གི་རིང་ང་ད་རེས་བོད་ཡུལ་ར་སོང་། བོད་ཡུལ་གི་དགེ་ལུགས་པའི་བླ་མ་མང་བོ་ཟིག་ད་མཇལ་འཕྲད་ཀྱིས་ད་ཁོ་མར་སོང་སྟེ་དྲང་མོ་གི་སྐད་ཆ་ད་བཤད་ད་ག་ད་བོད་གི་ད་རེས་གི་ཆོས་ཟེར་གི་འདུག་ཀྱི་ད་ནང་སེམས་གི་ཚན་རིག་ཟིག་རེད་ཟེར། ནང་སེམས་གི་ཚན་རིག་དེ་མི་མང་པོ་ཟིག་ག་ཕན་པ་ཡོད་ཟེར་ཁྱེར་འོང་ད། ན་ཁོས་ཟེར་ནི་ཡིན་ན། ད་རེས་གི་ངི་ཆོ་གི་ཚན་རིག་པ་ཐམས་ཅད་ཀྱི་དཀའ་སྤྱད་འབད་རྩོལ་རྒྱ་ཆེན་པོ་ཞིག་ཁྱེར་རི་རྩེ་ཐོན་དུས་ཆི་རེད་ཟེར་ན། ད་ཁྱོད་ཞིབ་འཇུག་བྱས་ནས་ཁྱོད་གི་ད་རེས་གི་སློབ་དཔོན་ཐམས་ཅད་ནི་གནའ་ནས་དེའི་རི་རྩེ་དེར་སླེབས་ཚར་བ་ཟིག་དང་། ད་དེ་མོ་གི་ད་རེས་གི་གཞུང་ཟིག་ཡོད་ནི་རེད། ཁྱེད་རྣམ་པ་སྟབས་བདེ་ན་དྲ་བ་གི་སྟེང་ན་ཡོད་རེད། ད་འདི་ཚོ་ཡིན་ན་ངོ་མ་ཡིན་དགོས་ནི་ན་ཁ་རྩང་དེ་རིང་རྒྱལ་ནང་གི་དབང་དུ་བྱས་ན་ར་ན། ད་ད་རེས་གི་ཚན་རིག་ལག་རྩལ་སློབ་གླིང་གི་གླེང་གཙོ་སྔ་མ་ཏང་འགན་ཁུར་མྱོང་ནི་ཟིག་ཡིན་ན། ད་དངོས་གནས་གི་དེའི་ཚན་རིག་ཡང་ཁས་ལེན་རྒྱུ་རེད། དེའི་ད་རེས་གི་ཆོས་ཡང་ཁས་ལེན་རྒྱུ་རེད། དེའི་ཆོས་ཁས་ཡག་བླངས་ཨ་གི། ད་དེ་མོ་ཚོ་གི་ནི་མྱི་དྲང་མོ་དང་བདེན་པ་ཐམས་ཅད་གི་སྐད་ཆ་ལ་ངས་བལྟས་ན་བསམ་བློ་ད་རེས་གི་གཏང་རན་གི་མ་གཏོགས་ཟེར་མིན་ན། ང་ཅག་གི་བོད་པ་འགའ་རེ་དེ་ནི་གཅིག་ཁྱི་རྒན་ཀུ་ཅོ་འདོན་པ་དེ་རྒྱུ་མཚན་མེད་པར་གཞན་དག་རྒྱུག་ཟེར་ནི་ཚོ་འདྲ་འདྲ་ཟིག་གི་ནི་རང་ང་ཅིག་སྟག་ལུང་ད་ནི་རང་ང་ཞལ་ལུང་ཅིག་བློ་གྲོས་གི་ནུས་རྩལ་ཚོ་དེ་མོ་མེད་དེ་ཁྱེར་འོང་། ད་རང་ཁུར་གི་སྐད་ཆ་འདྲ་མི་འདྲ་ཤོད་རྒྱུ་ཅན་ཟེར་ན། ད་རིག་གནས་གསར་བརྗེ་ཆེན་པོ་གནས་སྐབས་ན་མྱི་མང་བོ་གི་དེ་མོ་ཟེར་མྱོང་ནི་རེད། ད་བཟླས་ན་ཡང་ན་རྗེས་མ་གནས་སྐབས་ན་ད་ཁ་ཚང་འདི་སྐྱེ་རྒ་ན་འཆིའི་སྡུག་བསྔལ་དང་འཕྲད་དེ་ཁྱེར་འོང་དེ་ཚང་མ་རང་རང་སོ་སོ་ཡང་རང་གི་སྡུག་བསྔལ་རང་གི་ཁུར་འགྱུར་དགོས་ནི་མ་གཏོགས་ཟེར་མིན་ན་ཅིག་ཡག་པ་ཟིག་དེ་ད་རེས་མི་ཡོང་གི། དེ་ཡིན་ན་ད་དེ་རིང་ངས་དོན་ཚན་དང་པོ་གི་ནང་གི་གཅིག་དེ་ཟེར་རྒྱུ་དེ། དེ་ནས་རྣམ་པ་ཚོ་ཁ་སང་དེ་རིང་ནང་པ་སངས་རྒྱས་པའི་ཆོས་ལུགས་འདི་སློབ་གྲྭ་ཚོའི་ནང་ན་ཞིབ་འཇུག་དང་ནི་ལྟེ་གནས། དེ་བཞིན་དུ་སློབ་སྦྱོང་བྱེད་རྒྱུའི་གོ་སྐབས་ཡག་མེད་གི། ད་ན་ནིང་བཞིན་ང་ཚོ་གི་སློབ་གྲྭ་ཚོ་མང་བ་སྐུལ་སློང་ཡིས་ཁྱེར་འོང་དང་ནི་ཕན་ཆོད་གི་རྒྱུགས་སྤྲད་ཀྱི་ལ། དེ་བཞིན་དུ་ད་ནང་ན་བྱང་ཆུབ་ལམ་རིམ་ཆེན་མོ་ཡིན་ན་འདྲ། རྟེན་འབྲེལ་བསྟོད་པ་ཡིན་ན་འདྲ། སྤྱོད་འཇུག་ཡིན་ན་འདྲ། ད་འདི་མོ་གི་ནས་ནི་ཉུང་ཤས་ཉུང་ཤས་དུ་བོད་གི་སྲོལ་རྒྱུན་རིག་གནས་རེད་བ། ད་སྲོལ་རྒྱུན་རིག་གནས་འདི་རྒྱ་ནག་དང་ནི་ས་ཆ་གཞན་ཆ་ག་གི་སློབ་སྦྱོང་བྱེད་ཉན་ཚ་ཟིག་གི་ང་ཆོ་གི་མི་ཉན་རྒྱུ་ཅིག་མེད་གི་མོ། ད་དེ་ཡིན་ནི་ན་ད་རེས་གི་འདི་ཡང་ནི་ཅིག་ཆབ་སྲིད་ཟིག་དང་འདི་ཡང་ཅིག་གནས་ཚུལ་ཧ་ཅང་ཉེན་ཁ་ཅན་ཟིག་མི་བརྩི་ཁྱེར་འོང་དང་ནི། དེ་ནི་སློབ་ཆེན་གི་སློབ་མ་ཚོ་ཡིན་ན་ཆོས་འདི་རང་ང་ད་རེས་ཁ་གི་མ་ཎི་འདོན་རྒྱུ་དང་ལག་གི་འཁོར་ལོ་བསྐོར་རྒྱུ་ཙམ་མ་ཡིན་པ་གི་ནི་ཁོ་ཆོས་ནང་དོན་གི་ཐོག་གི་ནི་ན་ཅིག་དད་པ་ཡིན་ན་འདྲ། དག་སྣང་ཡིན་ན་འདྲ། ཚེ་འདི་ཕྱིའི་ལས་རྒྱུ་འབྲས་ཚོ་ད་ལྟ་དེ་ནི་གོ་བ་ཁི་ཅིག་ཟིག་རག་རྒྱུ་བོ་དེ་ངས་བལྟས་ན་ད་རེས་གི་གལ་ཆེ་གི་བསམ་རྒྱུ་བོ་དེ་ཚོར་སྣང་ད་རེས་གི་གཅིག་ཡིན། དེ་ནས་དོན་ཚན་གཉིས་པ། འདི་ད་ནང་ཆོས་ཀྱི་རིན་ཐང་། ནང་ཆོས་ཀྱི་རིན་ཐང་འདི་ད་ཁྱེད་རྣམ་པ་གི་ག་རེ་ཟེར་དགོས་འགྲོ། ནང་ཆོས་ཀྱི་རིན་ཐང་འདི་གོ་དགོས་ནི་ཡིན་ན་འདི་ཅིག་སླ་མོ་ཟིག་གི་གོ་ཡོང་རྒྱུ་མ་རེད། ང་ཚོ་གི་རང་ཁུར་གི་བྱ་བ་གང་དང་གང་ཡིན་ན་ར། དེ་ནས་ཅིག་ལས་སླ་པོ་དང་སླ་མོ་ཟིག་གི་གོ་དགོས་ན། བྱ་བ་ཆེན་པོ་དང་ཧ་ཅང་ད་རེས་དཀའ་མོ་རེད། དེ་ཡིན་ན་ངས་བལྟས་ན། ནང་ཆོས་ཀྱི་རིན་ཐང་འདི་གོ་དགོས་ཀྱི་ཐོག་མར་ཆི་དགོས་ནི་རེད་ཟེར་ན། ད་དངོས་གནས་དྲང་གནས་གི་ང་ཆ་ག་ནང་པ་སངས་རྒྱས་པ་གི་ཆོས་ལུགས་པ་ཡིན་ད་ནི། དེ་བཞིན་དུ་འདི་ཅིག་དངོས་གཙོ་སྨྲ་བ་དང་ནི་ད་རེས་གྲུབ་མཐའ་གཞན་པ་ཡིན་དེ་མོ་མི་ཟེར་ཁྱེར་འོང་ད་དྲང་བདེན་གི་ལམ་གི་དེ་གི་དཔྱད་པ་དགོས་འདྲེ། དྲང་བདེན་གི་ལམ་གི་དཔྱད་པ། ད་དྲང་བདེན་གི་ལམ་གི་དཔྱད་པ་དེ་ང་ཆ་གི་ནང་པ་སངས་རྒྱས་པའི་ཆོས་གི་ཡིན་ན། ད་དེ་འགག་རྩ་དེ་ཁ་ཕྱོགས་ཡང་དག་པ་ར་འཛིན་གི་ཡོད་ནི་རེད། ཆི་རེད་ཟེར་ན། ཆོས་ལུགས་ཀྱི་ལོ་རྒྱུས་ཀྱི་སྟེང་ན་ལྷ་ལས་ཕུལ་བྱུང་། ལྷ་ལས་ཕུལ་བྱུང་གི་ནང་ན་ཆི་ཟེར་ཡོད་ནི་རེད་ཟེར་ན། དེ་གི་བདག་ནི་ད་རེས་གི་སྟོན་པ་ལ་ད་རེས་ཕྱོགས་མི་འཛིན། སེར་སྐྱ་སོགས་ལ་མི་སྡང་ཞིང་། གང་ཞིག་རིགས་པར་སྨྲ་བའི་ཚིག་སྟོན་པ་དེ་སྟོན་པར་འཛིན་ཟེར་བ་རེད། ད་དེ་ཆི་ཟེར་གྱི་ཆི་རེད་ཟེར་ན། བདག་སངས་རྒྱས་བཅོམ་ལྡན་འདས་ཀྱི་ཕྱོགས་སུ་ཡང་མི་འཛིན་ཟེར་རེད། བདག་ད་རེས་ཀྱི་ཕྱི་རོལ་མུ་སྟེགས་པ་ད་རེས་སེར་སྐྱ་ལ་སོགས་པ་དེ་སྡང་ཞིག་གི་སྒོ་གི་ཁྱེར་འོང་དེ་ལ་དགག་པ་ཡང་ད་རེས་ཀྱི་མི་གཏོང་ཟེར་ནི་རེད། ད་ནི་སུ་ཞིག་གི་གྲུབ་མཐའ་གི་ནང་དུ་ན་གནས་ལུགས་ཡང་དག་པར་ལྡན་གྱི་ཟིག་ཡིན་ན་དེ་བདག་གི་ད་རེས་སྟོན་པ་འཛིན། དེ་བདག་གི་སྟོན་པ་འཛིན། ང་ཆ་གི་ཡང་དེ་རེད། རྒྱ་ཡིན་ན་འདྲ། བོད་ཡིན་ན་འདྲ། ཨ་མི་རི་ཀ་ཡིན་ན་འདྲ། འཇར་པན་ཡིན་ན་འདྲ། འཇར་མན་ཡིན་ན་འདྲ། ས་ཆ་གང་དང་གང་གི་མི་སུ་དང་སུ་ཡིན་ན། ཚན་རིག་པ་ཡིན་ན་འདྲ། དངོས་གཙོ་སྨྲ་བ་ཡིན་ན་འདྲ། སུས་གསུང་བ་གི་དེ་ད་རེས་གནས་ལུགས་དང་ལྡན་པ་ཡིན་ན་ང་ཆ་གི་ད་རེས་སྟོན་པར་འཛིན། ང་ཆ་གི་དེ་ད་རེས་དགེ་རྒན་ན་འཛིན། ང་ཆ་གི་དེ་ད་རེས་ཁ་ཉན། གལ་ཏེ་གནས་ལུགས་དང་མི་ལྡན་གྱི་ཅན་ཟིག་ཡིན་ན་དེ་ནི་ངེད་ཚོ་གི་ད་རེས་གི་ད་འདི་ཡང་དག་པ་རེད་ཟེར་གོ་ན་དེ་མི་བཀུར་ཟེར་གི། དེ་ནང་དང་པོ་སྔོན་ན་གོང་ང་ཆ་གི་ད་རྣམ་འགྱུར། རྣམ་འགྱུར་དེ་ད་རེས་དེ་མོ་ཟིག་དྲང་བདེན། དྲང་བདེན་དེ་ང་ཆ་གི་ནང་པ་སངས་རྒྱས་གི་གཙོ་བོ་ཡིན་ནི་རེད། ད་དེ་དྲང་བདེན་དེ་གཙོ་བོ་ཡིན་ནི་ན་ད་དེ་དྲང་བདེན་དེ་དངོས་གནས་དྲང་གནས་ཀྱི་དཔྱད་པ་དགོས་ནི་རེད། དཔྱད་པ་འདི་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ལ་ཡང་དཔྱད་པ་ཆོག་ནི་རེད། རྗེས་འཇུག་གི་མགོན་པོ་ཀླུ་སྒྲུབ་དཔལ་ལྡན་ཟླ་བ་གྲགས་པ་ལ་སོགས་པའི་ནང་པ་སངས་རྒྱས་པའི་ཆོས་ཀྱི་ད་གཞུང་མང་བོ་ཡོད་ནི་རེད། དེ་དག་ཚོ་ཐམས་ཅད་ཀྱང་ན་དཔྱད་པ་ད་རེས་བྱས་ན་ཆོག་ནི་རེད། ད་དཔྱད་པ་བྱེད་ཀྱི་ད་ཨ་ནེ་ཡང་དུ་བཅོམ་ལྡན་འདས་ཀྱི་མདོ་གི་སྐབས་ན་བཟོས་ཡོད་ནི་རེད། དགེ་སློང་དག་གམ་མཁས་རྣམས་ཀྱིས། བྲེགས་བཅད་བརྡར་བའི་གསེར་བཞིན་དུ། བརྟག་པར་བྱ། བླང་བྱ་གུས་པར་ཆུང་གི། བརྟག་པར་བྱ་ཡི་དེ་བླང་བྱ། གུས་པར་བྱ་ཡི་བླང་བྱ་མིན་གསུངས་རེད། ད་དེ་ཡིན་ན་ད་སྐྲག་བྱེད་ད་རེས་གསེར་བཞིན་དུ། བརྟག་པར་བྱ་ཡི་ཟེར་ནི་རེད། དེ་འདི་ད་རེས་དེ་བརྟག་པའི་ཁྱེར་འོང་ད་ནི་གཟོད་བླང་བར་བྱ། རབ་ཏུ་བྱུང་བ་ཡིན་ན་འདྲ། མཁས་པ་གི་ཁྱིམ་པ་ཡིན་ན་འདྲ། དགེ་སློང་དག་གམ་མཁས་རྣམས་ཀྱིས། སྐྲག་བྱེད་ད་རེས་གསེར་བཞིན་དུ་ནི། ཞིབ་མཐར་བྱས་ཏེ་ཁྱེར་འོང་ད་གཟོད་ད་རེས་རང་གི་ཉམས་སུ་བླངས་ན་ཆོག་གི་ཟེར། ཉམས་སུ་བླངས་ན། ད་འདིའི་རྣམ་འགྱུར་ད་རེས་གསལ་བོ་ཟིག་ད་ང་ཚོ་བསྟན་ཡོད་ནི་རེད། ཁྱེད་རྣམ་པ་ཚོ་སློབ་མ་ཚོ། ང་ཚེ་གེ་ད་རེས་འཇམ་མགོན་ས་པཎ་གི་མཛད་པ་རྣམས་མཁས་པས་བཙལ་ཀྱང་མ་བྲིས་ན། དེ་ཡི་བར་དུ་གཏིང་དཔོག་མཛོད། ད་དེ་འདྲ་ཟིག་གི་ནས་དངོས་གནས་ཅིག་གཞུང་སོ་སོ་ཡིན་ན་འདྲ་གི། འདི་མོ་ཚོ་ཐམས་ཅད་ད་རིམ་པ་བཞིན་དུ་ནི་བརྟག་དཔྱད་ཡེད་རྒྱུ་ད་ཧ་ཅང་གལ་ཆེ་བ་རེད། སློབ་སྦྱོང་བྱེད་དགོས་ནི། ཞིབ་འཇུག་བྱེད་དགོས་ནི་རེད། སངས་རྒྱས་ཀྱི་ད་རེས་གཞུང་མང་བོ་ཟིག་ཏུ་ཡོད་ནི། ད་འདི་ཚོ་ཐམས་ཅད་ད་ཁྱེད་ཅག་ག་ལོ་ཡུན་ད་རེས་ཐུང་ཐུང་ཟིག་གི་སློབ་མ་ཚོས་བརྟག་དཔྱད་བྱེད་རྒྱུའི་གོ་སྐབས་ཡོད་ནི་མེད་ནི་མི་ཤེས། ད་ངས་བལྟས་ན་དགེ་རྒན་ཚོ་ཡིན་ན་ད་བརྟག་དཔྱད་བྱེད་དགོས་ཀྱི་རེད་མ་གཏོགས་ཟེར་མིན་ན། དགེ་རྒན་སློབ་མ་མང་བོ་ཟིག་གི་ནས་ནི་ད་འདི་མོ་ད་རེས་མ་འོངས་མདུན་ལམ་ཁོ་རང་ཚོ་རག་ལས་ཡོད་འདྲ། ད་དེ་ཡིན་ནི་ཁྱེར་འོང་ན་ད་འདི་མ་གཏོགས་ཀྱི་ཅིག་རེད་ནི་མ་རེད། དེང་སང་དགེ་རྒན་ཡིན་ན་འདྲ། སློབ་མ་ཡིན་ན་འདྲ། ཕལ་ཆེ་བ་ཟིག་ད་དངོས་པོ་དེ་ནས་དཔལ་འབྱོར་གི་ནང་ང་འཚང་ངེ་ད་ཡོད་རེད། ཁ་རྩང་དེ་རིང་གི་ད་རེས་སྤྱི་ཚོགས་འདི་ཆི་ཟིག་གི་སྤྱི་ཚོགས་རེད་ཟེར་ན། རིག་གནས་ཀྱི་སྤྱི་ཚོགས་ཟིག་མ་རེད། འདི་ཆབ་སྲིད་དང་ནི་དེ་བཞིན་དུ་དཔལ་འབྱོར་གྱི་སྤྱི་ཚོགས་ཟིག་རེད། ཆི་རེད་ཟེར་ན་ཆབ་སྲིད་ཀྱི་གོ་གནས་མཐོན་པོ་ཟིག་ཡིན་ན། ད་མྱི་སྡུག་པོ་ཟིག་ཡིན་ན། རིག་གནས་མེད་ཚ་ཟིག་ཡིན་ན། དེ་ཚང་མ་གི་ཡར་བརྩི་བཀུར་བྱེད་དགོས་ས་གི་སྤྱི་ཚོགས་ཟིག་རེད། དེ་ནས་མྱི་རྒྱུ་ཡོད་དམ་མྱི་ཕྱུག་པོ་ད་དེ་མོ་ཟིག་ཡིན་ཅང་ན། དེ་ནས་ད་ཡོན་ཏན་གཞན་ཅི་ཡང་མེད་ཀྱི་ཅན་ཟིག་ན། ཚང་མ་གི་དེ་ད་རེས་ཡར་བཀུར་སྟི་བྱེད་དགོས་ས་གི་དེ་མོ་ཟིག་རེད། ད་དེ་ཡིན་ཁྱོད་འདྲའི་སློབ་མ་ཚོའི་ཁ་ཕྱོགས་ཆི་རེད་ཟེར་ན། མ་འོངས་ཁ་ཕྱོགས་ངས་ཅིག་མི་མང་ང་ཕན་པ་ཐོགས་རྒྱུ་དང་སེམས་ཅན་སྤྱི་ཡ་ཕན་པ་ཐོགས་རྒྱུ་ཕལ་ཆེ་བ་ཡོད་གི་ཡོད་མ་རེད། ད་ང་མ་འོངས་པ་དེ་ནས་ད་རེས་གི་གོ་གནས་ཆེན་མོ་ཟིག་ད་རག་འགྱོ། ད་གོ་གནས་ཡག་པ་ཟིག་ད་རག་ན་ད་དེ་མོ་བསམ་རྒྱུ། སློབ་གྲྭ་ཟིག་གི་ནང་གི་ད་རེས་གི་ད་སྡོམ་རྩིས་ཟིག་གི་ནང་གི་དབང་དུ་བྱས་ནས་ན། དེང་སང་སློབ་གྲྭ་ཆེ་ཁག་གི་སློབ་མ་ཐམས་ཅད་ད་རི་བོ་ཆེན་པོ་གསུམ་གི་མནན་ཡོད་ནི་རེད་ཟེར། རི་བོ་གཅིག་དེ་ད་རེས་གི་ད་ཕོ་མོའི་བར་གི་བརྩེ་དུང་གི་ད་རེས་རི་བོ་རེད། གཅིག་དེ་ཆི་རེད་ཟེར་ན་ད་ད་རེས་གི་འདི་མི་དང་མིའི་བར་གི་འབྲེལ་བ་གི་རི་བོ་རེད། གཅིག་དེ་ཆི་རེད་ཟེར་ན་ད་ད་རེས་གི་མ་འོངས་གནས་སྐབས་ན་རང་གི་གོ་གནས་ལེགས་མི་ལེགས་གི། དེ་ནས་ནང་སྐྱེས་སྔ་མ་དུ་བརྒྱ་ཆ་ད་རེས་གི་32། བར་བ་དུ་བརྒྱ་ཆ་27། ཐ་མ་དུ་བརྒྱ་ཆ་25། དེ་མ་ཡིན་པའི་གནོན་ཤུགས་ཐམས་ཅད་དུ་གནོན་ཤུགས་གཞན་རེད་ཟེར་ཡི་ད་དེ་མོ་བཟོས་ཡོད་རེད། ད་ང་ཞག་ར་དགེ་ཐོན་སློབ་གྲྭ་ཟིག་གི་ནང་སོང་ནས་ད་ཡིན་རྒྱུ་རྒྱ་རིགས་རེད། ད་རྒྱ་རིགས་ཚོ་ཚང་མ་གི་ད་དྲི་བ་བཀོད་དེ་ཁྱེར་འོང་དེ་ཕལ་ཆེ་བ་ཟིག་ད་ངའི་མ་འོངས་གནས་སྐབས་ན་གོ་གནས་ཆི་མོ་ཟིག་རག་སྒོར་མོ་ཆི་མོ་ཟིག་རག་ཁང་བ་ཆི་མོ་ཟིག་ཉོ་རྒྱུ་རག་ད་དགའ་འདྲི་ཡག་པ་ཉོ་རྒྱུ་རག་མི་རག་ད་སེམས་ནང་ན་ཡོད་རྒྱུ་ཕལ་ཆེ་བ་དེ་རེད། ད་དེ་ཡིན་ཁྱེར་འོང་དེ་དངོས་གནས་ཁ་རྩང་དེ་རིང་གི་སྤྱི་ཚོགས་འདི་ད་རེས་གི་ཅིག་དཔལ་འབྱོར་གི་སྤྱི་ཚོགས་ཟིག་ཏུ་ཆགས་ཡོད་ད་ཡོད་རེད། རེད། ད་ནི་ད་ས་འདི་མ་རབས་ཀྱིས་གང་ཡང་རང་ཉིད་ཡ་རབས་སྤྱོད་པར་བྱ། ཅང་པོ་ཅང་ཅིག་རང་གི་ད་རེས་གི་ད་བྱ་བ་ལེགས་པའི་ཕྱོགས་སུ་ད་རེས་འགྱོ་དགོས་ནི་རེད། ད་དེ་ཡིན་ཁྱེར་འོང་དེ་ག་ད་རེས་ངས་འཛིན་རེ་ཟེར། ངོ་མ་གི་སྐྲག་བྱེད་ད་རེས་གསེར་བཞིན་དུ། ནང་པ་སངས་རྒྱས་པའི་དམ་པའི་ཆོས་འདི་ལ་བརྟག་དཔྱད་བྱེད་རྒྱུ་ད་ཧ་ཅང་གལ་ཆེ་ནི་རེད། ད་བརྟག་དཔྱད་བྱེད་རྒྱུ་ཅན་ཟིག་ཡིན་ན། རིམ་གྱིས་རིམ་གྱིས་ནི་དེ་ནས་གཞུང་གཞན་དང་ནི་སངས་རྒྱས་ཀྱི་ཆོས་གཉིས་ཀ་བསྡུར་རེ་ཁྱེར་འོང་དུས། མུ་སྟེགས་ཅན་གྱི་གཞུང་རྣམས་ལ། ཇི་ལྟ་ཇི་ལྟར་རྣམ་བསམས་པ། དེ་ལྟ་དེ་ལྟར་མགོན་ཁྱོད་ལ། བདག་གི་ཡིད་ནི་ལྷག་པར་དད་ཟེར་ཡི་དང་། དེ་ནས་ཁྱད་པར་འཕགས་བསྟོད་ནང་ན་དེ་ལྟ་བུ་གསུངས་ཡོད་ནི་རེད། ཁྱད་པར་འཕགས་བསྟོད་ནང་ན་དེ་ལྟ་བུ་གསུངས་ནི། ཕྱི་རོལ་མུ་སྟེགས་པ་ལ་སོགས་པའི་གཞུང་བ་ཇི་ལྟ་ཇི་ལྟར་དུ་བརྟག་གེ་ཁྱེར་འོང་རྒྱུ་ཅན་ཟིག་ན། ད་མ་འོངས་དེའི་གནས་སྐབས་ན་དེ་ནས་ད་རེས་སངས་རྒྱས་བཅོམ་ལྡན་འདས་ཀྱི་གཞུང་དེ་ཁྱད་ཆོས་ནི་དག་བཟོ་བཀོད་ཁྱེར་འོང་གི་གསུངས་རེད། ད་དངོས་གནས་དྲང་གནས་ཀྱི་ཡིན་ནི་རེད། ང་ཆ་ག་འདྲ་ཟིག་ན་ཡུན་རིང་བོ་བར་ནང་པ་སངས་རྒྱས་པའི་ཆོས་ལ་སློབ་སྦྱོང་བྱེད་རེ་ཁྱེར་འོང་ན། ད་སྔ་ཆོད་ཀྱི་ན་དེ་ནས་ཅིག་ཁི་ཅི་ཁི་ཅི་རེ་ངས་ཡང་ནི་ད་རེས་ཡི་གེ་ཁི་ཅི་རེ་འདོན་མྱོང་ནི་རེད། དེ་ནས་འདི་ན་ཅིག་སེམས་ཁམས་རིག་པ་ཟེར་ནི་འདྲ་འདྲ། དེ་ནས་ད་རེས་གི་ད་དངོས་ལུགས་ཀྱི་ནི་ཅིག་ཚད་རྡུལ་གྱི་སྐོར་ནི་འདྲ་འདི་མོ་ཐམས་ཅད་ལ་བལྟས་ཁྱེར་འོང་དེ། ད་བར་ལོང་བར་ལོང་ཅིག་རྟོགས་པ་གི་རྒྱར་འཆང་འགྱོ་རྒྱུ་དེ་མོ་ཟིག་སོང་རེད། ད་རིམ་གྱིས་རིམ་གྱིས་ནང་པ་སངས་རྒྱས་པའི་ཆོས་འདི་བལྟས་ཁྱེར་འོང་དེ། དངོས་གནས་དྲང་གནས་གི་བཅོམ་ལྡན་འདས་ཀྱི་ཀྱག་ཀྱག་གི་ད་རེས་གི་ཅིག་ཁྱད་ཆོས་དང་ལྡན་པའི་སྒོ་གི་གསུང་བ་གི་བསམ་རྒྱུ་ཟིག་ད་རིམ་གྱིས་རིམ་གྱིས་ད་རེས་ཡིད་དེ་ལ་གཏད་དེ་ཁྱེར་འོང་ནི་རེད། ད་དེའི་རྣམ་པ་དེ་ད་རེས་གི་ཆི་ཟིག་གི་དགོས་ནི་རེད་ཟེར་ན། ད་རྣམ་པ་དེ་དེ་ལྟ་བུ་ད་རེས་བརྟག་དཔྱད་ཞིབ་མོ་དགོས་ནི་རེད། ད་རྣམ་པ་དེ་རྣམ་པ་མང་བོ་དགོས་ནི་རེད། སངས་རྒྱས་ཀྱི་ཆོས་འདི་ལ་ང་ཅག་གི་བདེན་དང་མི་བདེན་དེང་སང་འགའ་རེ་གི་ཟེར་འོང་རེད། ད་ན་ད་འདི། སྤྱིར་ན་ད་ཅིག་སྟོན་པ་ད་རེས་ཚད་མའི་སྐྱེས་བུ་སྒྲུབ་ཀྱི་ནི་འདྲ། དེ་ནས་ད་རེས་གི་བརྒྱུད་རིམ་མང་བོ་དགོས་ནི་རེད། བརྒྱུད་རིམ་མང་བོ་དགོས་ནི་རེད། ད་དེའི་ནང་གི་ངས་བལྟས་ན་གཙོ་བོ་དེ་ནི་སྟོང་པ་ཉིད་དང་ནི་སྙིང་རྗེ་གི་ཆོས་འདི་ལ་ཁྱེད་ཅག་གིས་ཞིབ་འཇུག་ཟིག་བྱས། ད་དེ་དུས་སངས་རྒྱས་ཀྱི་ཆོས་དེ་ཆི་མོ་ཟིག་ཡིན་གོ་ནི་རེད། རྒྱ་གར་གི་སློབ་དཔོན་ཆེན་པོ་དེ་ནས་ཨཱརྱ་དེ་བ་དབུ་མ་བཞི་བརྒྱ་པའི་སྐབས་ན་མཛད་ཡོད་ནི་རེད། སངས་རྒྱས་ཀྱིས་གསུངས་ལྐོག་གྱུར་ལ། གང་ཞིག་ཐེ་ཚོམ་སྐྱེ་གྱུར་པ། དེ་ཡིས་སྟོང་པ་ཉིད་བསྟན་ཏེ། འདི་ཉིད་ཁོ་ན་ཡིད་ཆེས་བྱ་ཟེར་རེད། ཆི་ཟེར་ཟེར་འདྲི་དང་། སངས་རྒྱས་ཀྱི་གསུང་གི་ལྐོག་གྱུར་གྱི་ཆོས་ཐམས་ཅད། དཔེར་ན་ཚེ་འདི་ཕྱིའི་ལས་རྒྱུ་འབྲས་ཟེར་གྱི་ནི་འདྲ། སེམས་ཀྱི་གསང་བ་ཟེར་གྱི་ནི་འདྲ། འཇིག་རྟེན་གྱི་ཆགས་ཚུལ་ནི་འདྲ། ད་དེང་སང་ད་རེས་གི་མང་བོ་ཟིག་དང་ང་ཆ་གི་མི་གོ་རྒྱུ་མང་བོ་ཟིག་འདྲ། སངས་རྒྱས་ཀྱི་གསུང་ཡོད་ནི་རེད། ད་དེ་མི་གོ་རྒྱུ་འདྲ། ད་འདི་མོ་ཐམས་ཅད་དུ་བདེན་མི་བདེན་བསམ་གི་འདུག་ཅི་ཟེར་ན། ཁྱོད་ཐོག་མར་ད་རེས་གི་སྟོང་པ་ཉིད་ཀྱི་དོན་དེ་ལ་བརྟག་དཔྱད་བྱོས་ཟེར། སྟོང་པ་ཉིད་ཀྱི་དོན་དེ་ལ་བརྟག་དཔྱད་ཁྱེར་འོང་དེ་ད་འདི་རང་ཁུར་གི་སོ་སོའི་སྐྱེ་བོ་ད་རང་ཁུར་གི་མྱི་ཟིག་གི་འདི་མོ་ཡག་ཟིག་ད་ཟེ་སྟོན་གྱི་མ་རེད། འདི་ལྟ་བུའི་ད་རེས་རིག་པ་ཕྲ་བ་ཟིག་ད་དངོས་གནས་གི་ནས་ཅིག་སངས་རྒྱས་ད་ནི་འཕགས་པ་མ་གཏོགས་ཟེར་མིན་ན་གཞན་གི་སུས་ཡང་ན་ཟེར་ཐུབ་ཀྱི་མ་རེད་བསམ་མེད་ཁྱེར་འོང་། རིམ་གྱིས་རིམ་གྱིས་ཁྱོད་རང་གི་ད་རེས་ཡིད་ཀྱང་ན་དེ་ལ་ཡིད་མི་ཆེས་ཁ་མེད་གོན་རྒྱུ་ནི་རེད། མཁས་དབང་དགེ་འདུན་ཆོས་འཕེལ་གྱིས་གསུངས་ནི་རེད། ཆི་རེད་ཟེར་ན་ཇི་ལྟར་དངོས་པོ་བྱེད་ལ་ཉེ་གྱུར་པ། དེ་ཕྱིར་མཁས་རྣམས་ཚིག་ནི་ལྐུགས་གྱུར་པས། དེ་བཞིན་དུ་ད་རེས་གི་ཆི་རེད་ཟེར་ན་ད་རེས་རང་བཞིན་གྱིས་ཕྲ་ཆོས་ཉིད་ཀུན། སྨྲ་བསམ་བརྗོད་པའི་ཡུལ་ལས་འདས་པར་བཤད་གསུངས་པ་ཁ། ད་དེ་ཆི་ཟིག་རེད་ཟེར་ནས་ན་ངོ་མ་དགེ་འདུན་ཆོས་འཕེལ་གྱི་གསུང་འགའ་རེ་ད་དེང་སང་ལོ་ཆུང་ཆ་གས་ཅིག་དོ་སྣང་བྱེད་དགོས་འདྲ། དོན་གྲུབ་རྒྱལ་དང་ནི་དགེ་འདུན་ཆོས་འཕེལ་ཁོང་རྣམ་པ་གསུང་འགའ་རེ་དོ་སྣང་བྱེད་དགོས་འདྲ། རེད། ད་དེ་རྣམ་པ་གི་དཔེར་ན་ཀླུ་སྒྲུབ་དགོངས་རྒྱན་འདྲ་འདྲ་གསུང་ཞིབ་མོ་ཐམས་ཅད་ད་དེང་སང་ཡང་ད་རེས་གི་འཁྲུག་ཡོད་མ་རེད། དེ་ཕར་ད་རེས་གི་གཟིགས་ཐུབ་གི་ཡོད་མ་རེད། ད་དེ་ཡིན་ན་དགེ་འདུན་ཆོས་འཕེལ་གྱི་ཚིག་བཞི་དེ་ཆི་ཟེར་ནས་ཟེར་ན་ཇི་ལྟར་ཇི་ལྟར་གི་དངོས་པོ་གཤིས་ལ་ཡར་རིམ་གྱིས་རིམ་གྱིས་ཉེ་ཁྱེར་འོང་རྒྱུ་ཅན་ཟིག་ཡིན་ན། ད་དེ་དུས་མཁས་པ་ཐམས་ཅད་ནི་གནས་ལུགས་སྨྲ་བ་ཡིན་པའི་ཕྱིར་ན་ན། དེ་ནས་ད་རེས་གི་མཁས་པ་ཐམས་ཅད་ཀྱིས་ཅང་ཟེར་གྱི་ཡོད་མ་རེད་ཟེར་ནི་རེད། ད་དངོས་པོ་གནས་དེ་ལ་ད་རེས་གི་ཐམས་ཅད་པོ་ཡང་ན་ཅིག་སྨྲ་བསམ་བརྗོད་ལས་འདས་པའི་རང་བཞིན་ཅན་ཟིག་དཔེར་ན་ད་རེས་གི་སྒྲ་གཅན་འཛིན་གྱི་ཡུམ་ལ་བསྟོད་པའི་མདོ་ན་མདོ་གི་སྐབས་ན་ཡང་ན་ད་རེས་སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། སོ་སོ་རང་རིག་ཡེ་ཤེས་སྦྱོར་བ། དུས་གསུམ་རྒྱལ་བའི་ཡུམ་ལ་ཕྱག་འཚལ་ལོ་ཟེར་ཡི་ད་ན། ཆོས་ཐམས་ཅད་ཀྱི་ཆོས་ཉིད་དེ་ངོ་མ་བཤད་དེ་ཁྱེར་འོང་དེ་ད་བར་སྲིད་ཀྱི་མཚམས་ཀྱི་ནི་ཁ་གི་བརྗོད་དགོས་ཀྱི་ད་ན། དེ་བཞིན་དུ་ཅིག་ཁ་གི་བརྗོད་དགོས་ན་སེམས་མ་བསམ་དགོས་ན་ར་ཡུལ་ལས་འདས་པ་ཟིག་ཡིན་ནི་རེད། དེ་ལྟ་བུའི་ཡུལ་ལས་འདས་པ་ང་ཆ་ག་དགེ་རྒན་གྱི་ཉམས་སུ་བླངས་ན་ར་ནི་གོ་དགོས་འདྲ། དེ་བཞིན་དུ་ད་སློབ་མ་གི་ཉམས་སུ་བླངས་ན་ད་རེས་གོ་དགོས་འདྲ། དེང་སང་གི་རྒྱ་ནག་གི་ཤེས་ཡོན་པ་མང་བོ་ཟིག་གི་ནི་འདི་ལྟ་བུ་དབུ་མ་སྒོམ་པ་དང་ནི་དེ་བཞིན་དུ་བྱང་ཆུབ་ཀྱི་སེམས་སྒོམ་པ་ད་ལ་སོགས་པ་བྱས་ནས་ཡིན་ན་དངོས་གནས་གི་བ་དགོས་འདྲ། ད་འདི་ད་རེས་སློབ་སྦྱོང་བྱེད་དགོས་ནི་རེད། སློབ་སྦྱོང་བྱེད་རྒྱུ་ནང་གི་ཡང་ན་དཔེར་ན། ད་མགོན་པོ་ཀླུ་སྒྲུབ་ཀྱི་དབུ་མ་རྩ་བ་ཤེས་རབ། མགོན་པོ་ཀླུ་སྒྲུབ་ཀྱི་དབུ་མ་རྩ་བ་ཤེས་རབ་དེ་ཆི་རེད་ཟེར་ན། དེང་སང་ད་རེས་འདི་ད་ཨུ་རུ་སུ་གི་སྔོན་ཆད་ཀྱི་ད་རེས་ཚན་རིག་སློབ་གླིང་གི་སློབ་དཔོན་ཆེན་པོ་ཆི་རེད་ཟེར་ན་ཆི་ཨར་པ་སི་ཇི་ཟེར་གྱི་ཡོད་ཀ། ད་དེའི་ཁུ་ཆི་ཟེར་ནས་ཟེར་ན་མགོན་པོ་ཀླུ་སྒྲུབ་ཀྱི་ད་རེས་གི་ལྟོས་གྲུབ་ཀྱི་དབུ་མའི་རིགས་པ་འདི་དང་ན། དེ་བཞིན་དུ་ཧེ་ཀེ་ཨར་གི་དེ་གི་རྩོད་སྒྲུབ་སྨྲ་བ་འདི་གཉིས་ཀ་ཕལ་ཆེ་བ་གཅིག་ས་ཡོད་གི་ཟེར་ཡི་ད་ཁོང་གི་གསུངས་རེད། ད་ངས་རྗེས་མ་གི་ངོ་མ་ཧེ་ཀེ་ཨར་གི་ཅིག་ཐུན་མོང་ཟེར་བ་ནི་ས་ཁོ་ས་མེད་ད་ནོ་གཞུང་ལུགས་མང་བོ་ཟིག་ག་ལྷག་ནས་ཡིན་ད། ད་མགོན་པོ་ཀླུ་སྒྲུབ་གི་གསུང་ནི་ཕྱོགས་ཙམ་ཟིག་མ་གཏོགས་ཟེར་མིན་ནི་ཅིག་དེ་ཡོད་ས་མེད་གི། དངོས་གནས་ཡོད་ས་མེད་གི། ད་དེ་ཁོང་རྣམ་པ་གི་ཟེར་སྲོལ་ཙམ་རེད་མ་གཏོགས། ད་དེ་ཡིན་ན་མགོན་པོ་ཀླུ་སྒྲུབ་གི་དཔེར་ན་རིགས་པ་དབུ་མ་རྩ་བ་ཤེས་རབ་གི་ནང་ན་ད་རེས་གི་ཆི་རེད་ཟེར་ན་གང་གི་རྟེན་འབྱུང་འབྲེལ་འབྱུང་འགག་པ་མེད་པ་སྐྱེ་མེད་པ་ཆད་པ་མེད་པ་རྟག་མེད་པ་འོང་བ་མེད་པ་འགྲོ་མེད་པ་ཐ་དད་དོན་མིན་དོན་གཅིག་མིན་སྤྲོས་པ་ཉེ་བར་ཞི། རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱིས། དམ་པ་དེ་ལ་ཕྱག་འཚལ་ལོ་ཟེར་བའི་དེའི་ཚིག་བཞི་གཅིག་དེའི་ཚིག་བཞི་གཉིས་ཡོད་ནི་རེད། དེའི་གཞུང་དུ་ཇི་ལྟ་བ་བཞིན་དུ་ན་དབུ་མ་རྟེན་འབྲེལ་ཆེན་མོ་གཏན་ཚིགས་ག་ད་རེས་བསམ་བློ་བཏང་ཁྱེར་འོང་ད། དཔེར་ན་ད་རེས་ཀྱི་རྩ་བ་ཤེས་རབ་འདྲ་ཟེར་ན་དེ་མ་ར་ད་རེས་སློབ་སྦྱོང་བྱེད་ཀྱི་ད་ན། དེ་བཞིན་དུ་ད་རྒྱུ་ལ་དཔྱོད་པ་རྡོ་རྗེ་གཟེགས་མ། འབྲས་བུ་ལ་དཔྱོད་པ་ཡོད་མེད་ཆེན་པོ། ཐམས་ཅད་ལ་དཔྱོད་པ་རྟེན་འབྲེལ་ཆེན་མོ། ངོ་བོ་ལ་དཔྱོད་པ་གཅིག་ཏུ་དྲིལ་ཟེར་ན། གཅིག་ཏུ་དྲིལ་གི་དབང་དུ་བྱས་ན་མཁན་ཆེན་ཞི་བ་འཚོ་ད་ང་ཆ་གི་བོད་གངས་རིའི་ལྗོངས་ངོ་མ་གི་ཅིག་བཀའ་དྲིན་འགྲན་ཟླ་དང་བྲལ་བ་ད་རེས་ཁོང་གི་ད་དབུ་མ་རྒྱན་ཙམ་མོ་འདྲ། དབུ་མ་རྒྱན་གི་ནང་ན་བདག་དང་གཞན་སྣང་དངོས་འདི་དག། ཡང་དག་ཏུ་ན་གཅིག་པ་དང་། དུ་མའི་རང་བཞིན་བྲལ། རང་བཞིན་མེད་དེ་གཟུགས་བརྙན་བཞིན། འཁོར་འདས་སྣང་བཏགས་ཀྱིས་བསྡུས་པའི་ཆོས་ཐམས་ཅད་ཆོས་ཅན། རང་བཞིན་མེད་དེ་ད་རེས་གི་གཅིག་དུ་མ་དང་བྲལ་བ་ཡིན་པའི་ཕྱིར། དཔེར་ན་གཟུགས་བརྙན་བཞིན་ཟེར་ཡི་ད་གཏན་ཚིགས་ཀྱི་ལམ་གི་ནས་ད་རིམ་པ་བཞིན་དུ་མ་ར་ད་རེས་གི་ཁྱབ་པ་བསྒྲུབས་ཏེ་རྟགས་འགོད་དོ་ནི་རེད། ད་འདི་ཚོ་ཐམས་ཅད་ད་དོན་ན་ད་རེས་བསམ་བློ་བཏང་ཀྱང་ད་དངོས་གནས་དེང་སང་འདི་ན་ཨ་ཡིན་སི་ཐན་དང་ཉིའུ་ཏོན་ལ་སོགས་པ་གི་ད་རེས་གི་ད་འདི་ཚད་རྡུལ་རིག་པ་དང་ནི་འདི་མོ་ཐམས་ཅད་དུ་བཟོས་བཟོས་ཡོད་ནི་རེད། བཟོས་བཟོས་ཡོད་ནི་རེད། ད་ན་ད་རིམ་གྱིས་རིམ་གྱིས་ལྟ་ན་མ་བི་ཁྱེར་འོང་དེ། ངོ་མ་ད་འདི་ཆ་ག་ད་ནི་རང་ཁུར་གི་ཅིག་ཁོང་ཆ་ག་ཡང་ན་རྫ་གི་འཆི་ར་ནས་ཁྱེར་འོང་དེ་ད་སྐྱེ་རྒ་ན་སྡུག་བསྔལ་བསམ་གྱིས་མི་ཁྱབ་པ་མྱོང་བའི་ཤི་འགྱོ་ནི་མ་གཏོགས་ཟེར་མིན་ན་ད་འཛམ་གླིང་གི་མི་ཐམས་ཅད་ཀྱི་ནང་ང་ད་ཧ་ལས་ཅིག་གི་གྲགས་ཆེ་བ་ཡིན་ནི་རེད། དེང་སང་ད་རེས་ཨ་ཡིན་སི་ཐན་ཟེར་བཞག་དུས་ཅིག་ཕལ་ཆེ་བ་གི་སློབ་མ་ཐམས་ཅད་ཀྱི་མྱིག་ཆུ་ཆེ་ཆེ་ཡི་ཁྱེར་འོང་རེད། ད་བཅོམ་ལྡན་འདས་ཟེར་ཁྱེར་འོང་དེ་མྱིག་ཆུ་མ་རབ་ཙི་མེད་ཅང་ཧར་གཉིད་ད་ཤོར་འགྱོ་ནི་ནི་རེད། ནང་ན་མུ་ན་ད་རེས་གི་དབྱིན་ཇི་གི་ཅན་ཆོར་སློབ་གྲྭ་ཆེན་མོ་གི་ནས་ནི་ཆེན་གི་ཧོ་ཅིན་ཆིང་ཧྭ་སློབ་གྲྭ་ཆེན་མོ་ཡོང་བའི་ད་ན་དེ་གི་ཚད་རྡུལ་རིག་པ་བཤད་དེ་བར་ཚིག་གི་མཚམས་གི་ད་རེས་དེ་གི་ཆིང་ཧྭ་སློབ་གྲྭ་ཆེན་མོ་གི་རབ་ཟིག་གི་སློབ་མ་ཐམས་ཅད་གཉིད་ད་ཤོར་སོང་། དགེ་རྒན་ཆ་ག་གཉིད་ད་ཤོར་སོང་། དེ་ནས་ད་རེས་གི་ཧོ་ཅིན་ད་རེས་གི་ཧ་ཅང་ད་རེས་གི་ཡིད་ཕམ་མེད་ད་ན་ད་ཀྲུང་གོ་གི་ཧ་ལས་ཅིག་གི་ད་རེས་སྐད་གྲགས་ཅན་གི་སློབ་གྲྭ་དེ་ཚོ་ཁོའི་ཚད་རྡུལ་རིག་པ་གི་ཐུན་མོང་མ་ཡིན་པའི་མིང་ཚིག་མང་བོ་ཟིག་ཏུ་བཤད་འཇོག་རྒྱུ་ཞིག་གི་གོ་བ་མ་ལག་ནས་མ་ཚད་ད་རུང་རབ་ཟིག་གཉིད་ད་ཤོར། ད་དེ་ཁོ་ཕམ་པ་ཆེ་གི་ཁོ་ད་རེས་ཡིད་ཕམ་ཆེ་ཡིད་ཕམ་ཧ་ཅང་ཆེ་གི་ཟེར་ནི་རེད། ད་དེ་ཡ་བ་ང་ཆ་གི་སློབ་ཆེན་ད་རེས་གི་སློབ་མ་ཐམས་ཅད་ཚོ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་རྟེན་འབྲེལ་གསུང་རྒྱུ་ག་ཞིག་ག་ད་རེས་མཛད་ཀྱི་ཟིག་ཡིན་ན་ཅང་ད་རེས་ཅང་མི་གོ་རྒྱུ་ནི་ར། ད་ཅིག་རང་ཁུར་གི་མི་ནས་དེང་སང་ད་རེས་གི་ཅིག་གྲགས་སྐར་ཟེར་ཡིན་ད་ན་གླུ་བ་གྲགས་ཆེན་ད་ན་དེ་བཞིན་དུ་ད་རེས་ རིགས་གྲོད་པ། ད་འདི་མོ་ཆ་ག་ཚོད་རིགས་ཁྱེར་འོང་ན་ད་ཅིག་སྙིགས་སོ་ཆེ་ཆེ་ཡི་ད་ནི་འདི་རྫ་རྫ། དེ་ནས་སྐར་སྙེག་ཟེར་ཡི་ད་སྐར་མའི་རྗེས་སུ་སྙེག་ནི་རེད། སྐར་མའི་རྗེས་སུ་འགྱོ་དོན་ནི་མ་རེད། ད་ནི་རྒྱ་གི་ཟེར་ན་追星ཟེར་བ་ཀ་ད་དེ་ཡར་རྫ་ཡ་སྙེག་གི་འདུག་ནི་ཆ་ག་ད་བོད་གི་སློབ་མ་མང་བོ་ཟིག་ད་དེང་སང་དེ་གི་འགྲོ་གོ་ནི་རེད། རིག་གནས་ངོ་མ་སློབ་སྦྱོང་བྱེད་དག་ཡིན་ན་ད་སྐད་ཡིག་ཁྱེར་འོང་ནི་རེད། ད་དེ་ད་རེས་སློབ་སྦྱོང་བྱེད་དགོས་ནི་མ་ད་དངོས་གནས་དྲང་གནས་གི་ཡིན་ན་ད་དཔེར་ན་ད་རེས་གཅིག་ཏུ་དྲིལ་ལ་སོགས་པའི་རིགས་པ་ལ་བཤད་ཀྱི་ཅན་ཟིག་ཡིན་ན་ཆོག་གི། མིན་ན་ད་རེས་དཔལ་ལྡན་ཟླ་བ་གྲགས་པའི་དབུ་མ་འཇུག་པའི་སྐབས་ན། ཆོས་ཐམས་ཅད་དུ་བདག་ལས་སྐྱེ་བ་མེད། གཞན་ལས་སྐྱེ་བ་མེད། གཉིས་ཀ་དང་རྒྱུ་མེད་ལས་སྐྱེ་བ་མེད་ཅེས་ཁྱེར་འོང་། གལ་ཏེ་བདག་ལས་བདག་སྐྱེ་ན་སྐྱེ་བ་དོན་མེད་ཐུག་མེད་ཀྱི། གལ་ཏེ་གཞན་ལས་གཞན་སྐྱེ་ན་མེ་ལྕེ་ལས་ཀྱང་མུན་པ་འཐུག་པོར་འགྱུར། ཐམས་ཅད་ལས་ཀྱང་ཐམས་ཅད་སྐྱེ་བར་འགྱུར། ཅི་ཡི་ཕྱིར་ན་ཟེར་ཡི་ལ་སོགས་པ་གི་ད་རེས་གི་མར་གཏན་ཚིགས་ཀྱི་སྒོ་གི་ནས་ན་གཏན་ན་ཕབ་འོང་རེད། ད་འདི་མོ་ཚོ་ཐམས་ཅད་དུ་ངོ་མ་ད་རེས་གི་བསམ་བློ་བཏང་རྒྱུ་ཅན་ཟིག་ཡིན་ན་ཧ་ལས་ཀྱི་གི་ད་རེས་གོ་བ་ཡོད་ནི་རེད། ད་དུ་མ་ཡིན་པ་གི་ནས་རང་ཁུར་གི་ནི་ཅིག་དེང་སང་ད་འདི་ན་ཅིག་ལེགས་བཤད་ལྗོན་དབང་ད་ནི་དཀར་ནག་གསལ་བའི་མེ་ལོང་མིན་ནི་ད་རེས་དག་ཡིག་ད་ནི་སྙན་ངག་ད་འདི་ཚོ་ཡིན་ན་ད་བོད་རིག་པ་གི་ནི་ཆ་རྐྱེན་ཆུང་ཆུང་ཟིག་རེད། ད་འདི་ད་རེས་ཤེས་ཡིན་ན་ནི་བོད་རིག་པ་ཆེ་ཤེས་ཡོད་ནོ་རློམ་ན་ཡིན་ན་ད་ཧ་ཅང་ད་རེས་གི་ངས་བལྟས་ན་བོད་རིག་པ་གི་ད་རུང་ད་རེས་དཔེ་ཟིག་འཇོག་ཁ་ཆ་བཞག་ད་ན་ད་ང་ཆ་གི་རྒྱ་ནག་གི་རིག་པ་ཡིན་ན་དེ་རེད། རྒྱ་ནག་གི་རིག་པ་ཡིན་ན་རང་ཁུར་གི་ད་རེས་གི་ད་འདི་ཡི་གེ་ཟིག་བྲི་ལོབ་ད་ནི་འདི་མོ་ཟིག་ཙམ་ཟིག་ཤེས་ནོ་བོ་རྒྱ་ནག་གི་ད་རེས་གི་རིག་པ་གི་ནང་སུ་འཇོག་གོ་ནི་མ་རེད། ང་ཆ་གི་བོད་གི་ད་རེས་གི་ནང་པ་སངས་རྒྱས་པའི་ཆོས་རིག་པ་གི་ནང་དུ་ཆིག་འཇོག་ད་ན་ད་མིན་ན་ཡང་ན་ད་རེས་གི་ནང་དོན་རིག་པ་བཟོ་གསོ་བ་སྒྲ་དང་ཚད་མ་ལ་སོགས་པ་གི་དེ་གི་རིག་གནས་གནས་ཆེན་ལྔ་དང་གནས་ཆུང་ལྔ་ཆི་འདྲ་འདྲ་ཟིག་ཏུ་ད་རེས་གི་ཡོད་གི། ད་འདི་ཚོ་ཐམས་ཅད་གི་ནང་ང་ཆ་གི་ད་རུང་ད་རེས་ཕྱོགས་ཙམ་ཡང་འགྱོ་ཐུབ་གི་ཡོད་ནི་མ་རེད། དེ་ཡིན་ན་ཅིག་ཚང་མ་གི་རང་རང་སོ་སོ་ཅིག་ང་རྒྱལ་བྱེད་ཀྱི་ཡོད་ནི་མ་རེད། སུ་དང་སུ་ཡིན་ན་ར་ནི་ཅིག་བཤད་པ་རྒྱག་གི་ད་ཅིག་ཅན་ཟིག་ན་ཅིག་ཉར་སྣང་སྐྱེ་ནི་རེད། ད་དུ་ཉར་ནི་མ་རེད་གོ། ངོ་མ་དེང་སང་ད་རེས་ཅིག་སློབ་གྲྭ་ཆེ་བོ་གི་སློབ་མ་ཆ་ག་བ་དེ་ཁྱེར་འོང་དེ་ན་ནིང་གཅིག་གི་ང་དུ་ཟེར། སངས་རྒྱས་བཅོམ་ལྡན་འདས་གསུང་ཡིན་དུ་ཅིག་ཡག་རེད་མེད་གི་ཟེར། ཆི་ག་ཟེར་ནས་ད་ཟམ་མདོ་གི་ནང་ཁྱོད་འདོན་ནམ་མྱོང་བ་ཟེར། ངས་ཟམ་མདོ་འདོན་མྱོང་བ་ཟེར། དེའི་ནང་ན་མིག་མེད་རྣ་མེད་སྣ་མེད་ལྕེ་མེད་ཟེར་བ་གི། ད་དེ་ཡིན་དུས་མིག་ཡག་ག་ད་རེས་ང་འདི་ན་ཡག་གི་སྣ་ཡག་ག་དེ་འདི་ངས་དེ་ལན་མ་ཐུབ་ན་རྡོ་ཤེར་ད་ནི་ཆེན་གོ་དགེ་འདུན་ཆོས་འཕེལ་གི་རྣམ་ཐར་བཤད་ནི་རེད་ཟེར། ངས་ད་ཁྱོད་ད་རུང་སློབ་སྦྱོང་བྱས་ད་གོ་ནི་རེད། དུ་དོན་དམ་མ་མེད་ཟེར་ནི་རེད་ཟེར། མི་ཐ་སྙད་ད་མེད་ཟེར་ནི་མ་རེད་ཟེར་ནི། ད་དོན་དམ་ཟེར་ནོ་ཁོ་གོ་གི་མེད་གི། ཐ་སྙད་ཟེར་ནོ་ཁོ་གོ་གི་མེད་གི། ད་ཁོ་ཁུར་གི་བསམ་ནས་ན་ངོ་མ་བཅོམ་ལྡན་འདས་ད་རང་ཁུར་གི་དེང་སང་གི་དགེ་རྒན་ད་དེང་སང་གི་སློབ་མ་ཟིག་གི་ཅིག་ཤེས་རིག་ནི་འདྲ། ད་འདི་མོ་ཟིག་ག་ར་མེད་སྣང་རུ་ཟིག་སྐྱེ་ཁྱེར་འོང་། ད་དེང་སང་སློབ་གྲྭ་གི་འགའ་རེ་འགའ་རེ་གི་ད་རེས་གི་ཟེར་སྤྲོད་ད་ན་ད་དེ་མོ་མོ་ཟིག་ད་རེས་ཡོད་ནི་རེད། དེ་ཡིན་ནི་ཡིན་ན་ཅིག་ཧ་ར་གཞན་ན་བརྟག་དགོས་ནི་ཡིན་ན་རང་ང་ད་རེས་གི་ཤེས་རབ་ཡོད་དགོས་ནི་རེད། ད་ཤེས་རབ་དེ་ཡང་ན་ཅིག་ཤེས་རབ་དེ་བརྟག་ཅིང་རྟོག་ཅིང་དཔྱོད་པས་རྟོགས་དཀའ་བ། དེ་ལ་སྦྱོར་བའི་དངོས་གྲུབ་རིན་ཟེར། ལ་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 གི་ཤེས་རབ་དེ་རང་གི་རང་ང་གནོད་སྐྱེལ་གྱི་གི་འགྲོ་རེད། ངོ་མ་རང་གི་རང་ང་གནོད་སྐྱེལ་གྱི། ད་ངོ་མ་ང་ཆ་གི་རིག་གནས་ལ་ལ་དེ་ད་རེས་གི་དེང་སང་རྐུ་ཡེད་ནོ་ད་ནི་འཕྲོག་བཅོམ་བྱེད་ནོ་ད་འདྲ་མི་འདྲ་བོད་པ་ཆ་ག་ཡང་ན་ཧ་ལས་སྐྱིད་གི་ད་རེས་རིག་གནས་བཙོག་པ་གི་འགྱོ་གོ་ནི་རེད། སྔོན་ད་རེས་གུང་ཐང་འཇམ་པའི་དབྱངས་གིས་གསུངས་ཡོད་ནི་རེད། ཆི་རེད་ཟེར་ན་ད་རེས་གི་ད་ཤེས་རབ་ཀྱི་རལ་གྲི་སོ་གཉིས་མ་གདངས། ཤེས་བྱའི་ཆོས་ལ་གདངས་ཆེ་ན། རང་མགོ་བོ་མེད་པ་ཨ་ཙ་མ་ཟེར། ད་ང་ཆ་གི་ཅིག་ཤེས་རིག་འདི་གི་ཕན་པ་ཡང་ཐོགས་རྒྱུ་ཡོད་ནི་རེད། ད་ནི་ཤེས་རིག་འདི་ག་ཚོད་ད་རེས་གི་བེད་སྤྱོད་ཡག་མ་བྱེད་ཀྱི་ཅན་ཟིག་ཡིན་ན་ད་རང་གི་རང་ང་ད་རེས་གི་སི་ར་ཆི་ཟེར་དགོས་འགྲོ། ད་གནོད་པ་སྐྱེལ་རྒྱུ་བོ་གི་ནི་དེ་མོ་གི་ད་རེས་གི་ཉེན་ཁ་ཡང་ན་ཡོད་ནི་རེད། དེ་ཡིན་ནི་ན་ང་དེ་རིང་ད་རེས་གི་ད་མདོར་བསྡུས་པའི་གོ་གི་བླངས་ནི་ཡིན་ན་ང་ཆ་གི་འདིར་བཞུགས་གི་ད་རེས་གི་དགེ་རྒན་ཡིན་ན་འདྲ་སློབ་མ་ཡིན་ན་འདྲ་གི་ཚང་མ་གི་དངོས་གནས་དྲང་གནས་གི་ད་ཟབ་མོ་སྟོང་པ་ཉིད་གི་དོན་དག་འདི་ཚོ་ཅིག་སློབ་སྦྱོང་གི་ཅིག་ཟིག་བྱེད་ཀྱི་ཡོད་ན། ད་དངོས་གནས་ཀྱི་ཅིག་ཆི་ཟེར་དགོས་རོ། ཁ་ཙམ་མ་ཡིན་པ་གི་ནི་སེམས་གཏིང་ནས་ཡང་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ད་ན། དེ་བཞིན་དུ་ང་ཆ་གི་བོད་གངས་ཅན་གྱི་ལྗོངས་ན་ཆི་འདྲ་འདྲའི་ད་རེས་གི་ས་དགེ་རྙིང་གསུམ་བཀའ་འགྱུར་དང་གསུམ་ན། དེ་ནས་ད་རེས་གི་བསྟན་འཛིན་གྱི་སྐྱེས་བུ་མང་བོ་ཟིག་གི་གསུང་ཐམས་ཅད་དུ་ད་པོ་ཏི་བརྩིགས་ནི་འདྲ་ཟིག་ད་མང་བོ་ཟིག་ཡོད་འདྲ། ད་འདི་ཚོ་ཁ་ཚང་ཞིབ་འཇུག་བྱེད་དགོས་ན་སྙིགས་མའི་ད་རེས་གི་ཚེ་ཐུང་ནད་མང་ང་རྒྱུ་རྐྱེན་སྣ་ཚོགས་འདི་ད་རེས་འགལ་རྐྱེན་སྣ་ཚོགས་ཡོད་པའི་དུས་སྐབས་འདི་ན་དཀའ་མོ་རེད། ད་ཡིན་ན་ཡང་རང་ཉིད་ད་རེས་གི་ཅིག་འཆི་ཁ་མི་འགྱོ་ནི་ད་ཚེ་འདི་ཡང་ན་ཅིག་ཕན་པ་ཡོད་ནི་ད་ལེགས་བཤད་གི་ཕྱོགས་ཡིན་ན་ར་འདྲ་གི། དབུ་མ་གི་ཕྱོགས་ཡིན་ན་འདྲ་གི། ད་ངས་ཚང་མ་ལ་དེ་ཟེར་གི་ཡོད། དཔེར་ན་མངོན་པ་གི་ཕྱོགས་དང་ནི་གསང་སྔགས་གི་ཕྱོགས། དེ་བཞིན་དུ་ནི་གཞན་གི་ཆོས་མང་བོ་ཟིག་ཏུ་ཡོད་དགོས་ནི་ན། དེང་སང་ཁྱེད་ཆ་ག་ཕལ་ཆེ་བ་དེ་ད་རེས་མི་སྐྱ་ཕོ་མོ་རེད། ད་མི་སྐྱ་ཕོ་མོ་དེ་ན་སྡུག་བསྔལ་ཡང་མང་བོ་ཟིག་ཏུ་ཡོད་ནི་རེད། སྡུག་བསྔལ་ཆི་ཟིག་ཡོད་ནི་རེད་ཟེར་ན། ད་ཕྱི་གི་སྡུག་བསྔལ་ཡང་ཡོད་ནི་རེད། ནང་གི་སྡུག་བསྔལ་ཡང་ཡོད་ནི་རེད། སེམས་ཀྱི་སྡུག་བསྔལ་ཡང་ཡོད་ནི་རེད། ལུས་ཀྱི་སྡུག་བསྔལ་ཡང་ཡོད་ནི་རེད། ད་མང་བོ་ཟིག་གི་དབང་གིས་ནི་ན་ད་སློབ་སྦྱོང་བྱེད་རྒྱུའི་གོ་སྐབས་དེ་ཡང་ན་ཧ་ཅང་ད་རེས་གི་དཀོན་གི་ཡོད་ནི་རེད། སློབ་དཔོན་ཨཱརྱ་དེ་བ་གིས་ཡང་གསུངས་ཡོད་ནི་རེད། མཆོག་ལ་སེམས་ཀྱི་སྡུག་བསྔལ་ཏེ། དམན་པ་རྣམས་ལ་ལུས་ཀྱིའོ། སྡུག་བསྔལ་གཉིས་ཀྱིས་འཇིག་རྟེན་འདི་ཡི། ཉིན་རེ་ཉིན་རེ་འཇོམས་པར་བྱེད་ཟེར། ང་དེའི་ཚིག་བཞི་དེ་ཧ་ཅང་ད་རེས་གི་ཡིད་སྨོན་འཆོར་ནི་རེད། ངོ་མ་གི་མི་ཐམས་ཅད་དུ་ཡ་ར་ཅིག་མྱི་མཐོན་པོ་དང་ཐོབ་བཟང་བོ་དེ་མོ་ཐམས་ཅད་ན་སེམས་ཀྱི་སྟེང་ན་སྡུག་བསྔལ་ངན་པ་ཟིག་ཏུ་ཡོང་ནི་རེད། ད་གོ་གནས་གི་ཐད་གི་མི་རེད་ན་འདྲ་འདྲ། དེ་བཞིན་དུ་ནི་ཅིག་མང་བོ་ཟིག་གི་ནས་ནི་སེམས་ཀྱི་སྟེང་ན་སྡུག་བསྔལ་མང་བོ་འདྲ། ཡང་ང་ཆ་གི་ཞིང་པ་དང་འབྲོག་པ་དང་འདི་མོ་ད་རེས་ལས་ཀ་བ་འདྲ་འདྲ་འདི་ཆ་ག་ན་ལུས་ཀྱི་སྟེང་ན་ད་རེས་མི་རེད་དེ་ཁྱེད་རང་སྡུག་བསྔལ་མང་བོ་འདྲ། ད་མདོར་ཟེར་དུས་ན་ཁ་རྩང་དེ་རིང་གི་མི་ མི་ཐམས་ཅད་དུ་སུ་དང་སུ་ཡིན་ན་ར་ནི་རང་རང་སོ་སོ་བ་ཅིག་མི་རེ་རྩ་ན་དགེ་འདུན་ཆོས་འཕེལ་ག་ར་ནི་ཅིག་ད་རེས་ཕྱུག་པོ་དང་ནི་དབུལ་བོ་ཆ་ག་རང་རང་གི་ད་རེས་རྩ་ན་དགོས་འདོད་བཏོན་ནས་མི་རེ་ད་རེས་སེམས་ལ་སྡུག་བསྔལ་རེ་གི་ནོ་སོང་བ་ད་དེ་འདྲ་ཟིག་གི་ནས་ཡོད་ནི་རེད། ད་འདི་མོ་ཐམས་ཅད་དུ་ཁྱེད་རང་དེ་ངོ་མ་གི་ཅིག་ད་རེས་ནང་པ་སངས་རྒྱས་པའི་ཆོས་གི་ད་ཉམས་སུ་ལེན་གྱི་ཁྱད་པར་དུ་ཡང་ན་ཅིག་བྱང་ཆུབ་ཀྱི་སེམས་སྒོམ་གྱི་ད་ན་དེ་བཞིན་དུ་སྟོང་པ་ཉིད་ཀྱི་དོན་དང་པོ་སྔོན་ན་གོང་ང་ད་དགོན་པ་གི་ད་རེས་གི་བླ་མ་ཡིན་ན་འདྲ་དགེ་བཤེས་ཡིན་ན་འདྲ་འདི་མོ་ཚོ་ཟུར་གི་ཅིག་ཆོས་ཁྲིད་ཁི་ཅི་རེ་ད་རེས་གི་ཞུ་གི་ད་ན་དེ་བཞིན་དུ་དགེ་རྒན་རྣམ་པ་ཚོ་ཡིན་ན་ན་རང་གི་ཅིག་ཆོས་ཁྲིད་ཁི་ཅི་རེ་ཞུས་ཁྱེར་འོང་བ་ད་ན་ཆོས་ཁྲིད་དེ་གི་གཞན་ན་ཕན་ཐོགས་ཀྱི་ཟིག་ན་ད་དེང་སང་ང་ཆ་གི་བོད་པ་དེ་ལ་སྤྱིར་ན་ད་རེས་གི་ཡག་པ་ཟིག་ག་ཆི་ཡོད་ནི་རེད་ཟེར་ན་ཚང་མ་དེ་ཆུང་ཆུང་འདི་གི་ནི་དད་པ་ཟིག་དེ་ཡོད་ནི་རེད། ད་དེ་དེ་བརྒྱ་ཆ་ཕལ་ཆེ་བ་དེ་ནི་བརྒྱ་ཆ་80་90་དེ་ཡོད་ནི་རེད། རེད་ད་ནི་ད་ཡང་ངས་ད་རེས་སློབ་མ་འགའ་རེ་བལྟས་ཁྱེར་འོང་དུས་ཁྱེད་ཆ་ག་འདི་ད་མཚོ་སྔོན་ཚ་གི་ད་རེས་གི་ས་ཆ་འདི་བོད་གི་རིག་གནས་གི་ཐ་ད་ཧ་ལས་ཅིག་གི་སེམས་ཁུར་ད་ནི་ད་རེས་གི་ད་ཤ་ཞེན་དུང་ཞེན་ཡོད་ས་རེད། ད་ནི་ཡང་ཆོས་གི་ཞིབ་འཇུག་གི་ཐ་ད་ཅིག་ད་རུང་ཡང་ནི་ཅིག་འདི་ད་རེས་ཡར་ཐོན་ཡོང་ན་ཆོག་ས་གི་ནི་ལ་ཡིན་དེ་མོ་གི་ཡར་ཁ། དེ་མོ་མང་བོ་ཡོད་གི། དེ་ནས་ངི་ཆ་ག་གི་ཧ་ར་ཁམས་པ་དང་ནི་དེ་ནས་ལྷ་ས་གི་ཕྱོགས་ཙ་ཡིན་ན་ད་ཡང་ཅིག་ད་རེས་གི་ཆོས་གི་ཐད་གི་དད་པ་དེ་ཅིག་ཡག་པོ་འདྲ་ཟིག་ཡོད་ན་ཡང་མི་རིགས་གི་ཅིག་ད་རེས་གི་ད་རིག་གནས་དང་འདི་ཆ་གི་ཐ་ད་ཡང་ཅིག་ཧུར་བརྩོན་གི་བསམ་པ་འདི་ཅིག་ཁི་ཅིག་ཟིག་ས་ཕྱོགས་འགའ་རེ་འགའ་རེ་དུ་ཞན་ས་འདྲ་འདྲ་དེ་མོ་ཡོད་རེད། ད་ཡིན་ན་ཡང་ཚང་མ་གི་གཅིག་མཐུན་གི་ཅིག་ཡོད་ཀྱི་དེ་ཆི་རེད་ཟེར་ན་སངས་རྒྱས་གི་ཆོས་འདི་ལ་ཅིག་ཡག་པ་ཟིག་ཡིན་ནོ་བསམ་རྒྱུ་ཟིག་ཡོད་ནི་རེད། ད་ཡོད་ན་ཡང་ནི་ཅིག་ཇི་ལྟ་བ་ཉམས་སུ་ལེན་རྒྱུ་དེ་ཡག་པ་ཟིག་དེ་གོ་གི་ཡོད་ནི་མ་རེད། དེ་ཡིན་ནི་ན་རང་ཉིད་ཀྱི་ཕན་པའི་ཆེད་དུ་ཡང་ན་ཆོས་འདི་ཉམས་སུ་ལེན་ན་ཧ་ཅང་ད་རེས་གལ་ཆེ་བ་རེད། དེང་སང་ཨ་མི་རི་ཀར་སློབ་གྲྭ་ཆེན་མོ་ཚོ་མང་བོ་གི་ནས་ན་ད་འདི་བརྟག་དཔྱད་སྒོམ་རྒྱག་རྒྱུ་གི་བརྟག་དཔྱད་བྱེད་གི་ཡོད་ཀ། ད་བརྟག་དཔྱད་བྱེད་དུས་ཁྱེར་འོང་དེ་དཔེར་ན་ངས་ད་རེས་བསམ་གཏན་མ་བསྒོམ་གོང་གི་ངས་ད་རེས་ཀྱི་ལུས་པོ་དེ་བརྟག་དཔྱད་བྱེད། ངའི་སེམས་ཁམས་མ་ད་རེས་བརྟག་དཔྱད་བྱེད། དེ་ནས་ཉི་མ་བདུན་གི་བར་ཙམ་ཟིག་ག་ངས་ཅིག་བྱམས་སྙིང་རྗེ་དང་ནི་བསམ་གཏན་དེ་མོ་བསྒོམ། དེ་ནས་ད་རེས་ཡང་བརྟག་དཔྱད་བྱེད་ཁྱེར་འོང་དེ་ད་ངས་ད་རེས་གཤིས་ཀ་དེ་ཡར་སེམས་འཇམ་པོ་གི་འགྱོ་གི་ད་ནི་སེམས་སྐྱིད་པོ་གི་འགྱོ་གི་ད་ནི་དེ་གི་ལུས་སེམས་གི་ད་རེས་ནད་མེད་ཀྱི་ནི་ད་དེ་མོ་མང་བོ་ཟིག་གི་འགྱོ་གི་འདྲེ། ད་ཁ་རྩང་དེ་རིང་རྒྱ་ནག་དང་ནི་གཞན་པ་ཐམས་ཅད་ཀྱི་ནང་པ་སངས་རྒྱས་པའི་ཁྱད་པར་དང་བོད་ཀྱི་ནང་བསྟན་ད་ཧ་ལས་གཅིག་གི་ད་རེས་རིན་ཐང་ཆེ་བོ་ཟིག་ད་ནི་འདི་ད་རེས་བརྩི་བཀུར་གཅིག་གི་རྒྱུ་མཚན་ཆི་རེད་ཟེར་ན་ཁོང་རྣམ་པ་གི་ལུས་སེམས་མ་ཕན་པ་ཐོབ་ནི་རེད་ཟེར་མ་ལུས་སེམས་མ་ཕན་པ་ཅི་ཡང་མི་ཐོབ་ཀྱི་ཅང་ཟིག་ཡིན་ན་ཚང་མ་གི་དེ་ལྟ་བ་ད་རེས་བྱེད་ནི་མ་རེད། དེ་ཚོ་ཡིན་ན་ད་རེས་རིག་པ་ད་རེས་ཕྲ་མོ་ཡིན་ནི་རེད། དེ་ཡིན་ན་ཚང་མ་གི་ཅིག་བོད་ཆོལ་ཁ་གསུམ་ཟེར་དགོས་ན་ར་འདྲ་གི། ང་ཚོ་གི་མདོ་དབུས་ཁམས་གསུམ་མེད་གི། དེ་ནས་སྐྱ་རྒྱུད་ཡིན་ན་འདྲ་གི། སེར་མ་ཡིན་ན་འདྲ་གི། དེ་ནས་ཚང་མ་གི་ཨ་ནི་ད་མྱི་མང་བོ་བཀྱག་ན་གདོང་མ་ཡང་ཟེར་གྱི་འཇིག་རྟེན་ན་ད་རེས་དཔེ་ཟིག་ཡོད་ནི་ར། ད་འདི་མོ་ཡི་ཁྱེར་འོང་བ་ད་ན་རང་རང་སོ་སོ་ཡ་ར་ཚང་མས་དགོས་དགོས་ཅན་ཟིག་ཡིན་ན་དེ་ནས་ད་རེས་གི་ཕན་པ་ད་རེས་གི་ཡོད་ཀྱི་རེད་བསམ་གི། ད་དེ་ཡིན་ནི་ན་ཅིག་མ་འོངས་ནས་སྐབས་ན་ང་ཅིག་གི་ཅིག་བོད་གི་ནང་བསྟན་གི་གཙོ་བྱས་ད་རིག་གནས་འདི་ཡང་ན་ཅིག་ད་སྲུང་སྐྱོབ་ཡག་པ་ཟིག་དེ་ཡོང་རྒྱུ་རེད། ང་ཅག་གི་མཁན་པོ་འཇིགས་མེད་ཕུན་ཚོགས་ཚང་རིན་པོ་ཆེ་ཚང་གིས་ཆི་གསུངས་ནི་རེད་ཟེར་ན། ནོར་བུ་རང་ལ་ཡོད་དུས་ནོར་བུའི་བྱ་བ་བྱེད་དགོས། ནོར་བུ་དགྲ་ལག་ཤོར་དུས་འགྱོད་ཀྱང་འཕྱི་བར་འདུག་གོ་གསུངས་ནི་རེད། ད་འདི་རྒྱལ་བ་ཚངས་རྒྱ་མཚོ་ཡང་ནི་ནོར་བུ་རང་ལ་ཡོད་དུས་ནོར་བུའི་ནོར་ཉམས་བྱེད་དགོས། ནོར་བུ་དགྲ་ལག་ཐོབ་དུས་ད་རེས་གི་སྙིང་རླུང་སྟོད་ལ་འཚང་ཡོང་གསུངས་པ་གི། ད་འདི་ངོ་མ་གི་ད་རེས་གི་འདི་དེའི་གནས་སྐབས་ན་ད་ཅིག་ཆི་ག་དགོངས་ནས་ཡིན་ཡག་ཧ་མི་གོ་གི། ད་ནི་ད་ཁ་རྩང་དེ་རིང་འདྲ་ཟིག་ན་དུས་བབ་གི་ད་རེས་སྐད་ཆ་གི་གསུང་དུ་ཡོང་རེད། ང་ཅག་གི་བོད་པ་ཐམས་ཅད་ཀྱི་རང་རང་སོ་སོའི་རིག་གནས་དང་རང་གི་སློབ་སྦྱོང་བྱས་དང་ངེས་ཤེས་སྐྱེ་དགོས་ནི་རེད་ཟེར་ན། རང་ཁ་ཙམ་ཟིག་གི་ནས་ནི་འདི་སྲུང་སྐྱོབ་དགོས་ནི་རེད་ཟེར་ནི་ཙམ་ཟིག་གི་རིན་པོ་ཆེ་གི་རིན་ཐང་མ་གོ་ན་ད་རིན་པོ་ཆེ་དེང་སང་ད་རེས་བཙོང་འགྱོ་རྒྱུ་ཉེན་ཁ་ཧ་ཅང་ད་རེས་གི་ཆེ་ནི་རེད་ནས། དེ་ཡིན་ནི་ན་རིན་ཐང་ཤེས་པའི་སྒོ་གི་ཚང་མས་ད་རེས་གི་རང་གི་རིག་གནས་དེ་ལ་དེ་ནས་ད་རེས་གི་དོ་སྣང་བྱེད་རྒྱུ་དེ་ད་ངས་ད་རེས་གི་ད་རིན་ཐང་གི་ད་རེས་སྐོར་གླེང་བ་འཇམ་པོ་དེ་མོ་ཟིག་ཡིན། དེ་ནས་དོན་ཚན་གསུམ་པ་མདོར་བསྡུས་པ་ཙམ་ཟིག་ཏུ་བཤད་ན་ཁྱེད་རྣམ་པ་ལ་ད་རེས་གི་རེ་བ་ཚིག་ཀ་གསུམ་ཡོད། ད་རེ་བ་དང་པོ་དེ་ཆི་རེད་ཟེར་ན། རེ་བ་དེ་དེ་ནས་ཚང་མ་གི་མུ་མཐུད་དེ་སློབ་སྦྱོང་བྱེད་རྒྱུ་དེ་ཧ་ཅང་གལ་ཆེ་བ་རེད། མུ་མཐུད་དེ་སློབ་སྦྱོང་བྱས་ན་ད་ཁྱོད་ལས་ཀ་རག་ཚར་ན་འདྲ། ལས་ཀ་མ་རག་ཚར་ན་འདྲ། གང་ལྟར་ཡང་ན་མི་ཚེ་འདི་ད་རེས་སློབ་སྦྱོང་གི་འདའ་དགོས་ཀྱི་རེད། དེ་ཡིན་ན་རིག་གནས་རིག་པ་ནང་པར་འཆི་ཡང་བླ། ཚེ་འདིར་མཁས་པ་མ་གྱུར། སྐྱེ་བ་ཕྱི་མ་ནོར་གྱུར་པ། ནོར་ལ་རང་ཉིད་ལེན་པ། འཇམ་མགོན་ས་པཎ་གྱིས་གསུངས་ཡོད་པ་ལྟར་དུ་རེད། ཚེ་འདི་ཡང་ནི་རིག་པ་འདི་གི་ཕན་པ་ཡོད་ནི་རེད། ཚེ་ཕྱི་མ་ལ་ཡང་ནི་ད་རེས་རིག་པ་འདི་གི་ཕན་པ་ཡོད་ནི་རེད། ད་དེ་མ་ཡིན་པ་གི་འཇིག་རྟེན་པ་ཐམས་ཅད་ཀྱི་ཡང་ན་ཁྱེད་རྣམ་པས་གོ་གི་རེད། ཨ་རི་གི་ཧའེ་ཝེ་མིན་ཟེར་གི་འདུག་གི། ཧའེ་ཝེ་མིན་འདི་ཆི་རེད་ཟེར་ནས་ན། ད་1954་ལོ་འཛམ་བུ་གླིང་གི་ནས་ན་དེ་ནས་ནོ་བེལ་གི་བྱ་དགའ། དེ་ནས་རྩོམ་རིག་གི་ད་རེས་བྱ་དགའ་ཐོབ་ནི་རེད། ཁོའི་ད་རེས་རྩོམ་ཡིག་གི་རྩོམ་འདིའི་ནང་ན་ད་རེས་སྒམ་པོ་དང་ནི་ད་རེས་མཚོ་ཟེར་གྱི་ཟིག་བརྩམས་མོ་འདྲ། ད་འདིའི་ནང་ཁོའི་རྩོམ་འདི་ད་ཧ་ཅང་དེ་ཞིབ་ཚགས་ཡིན་ནི་རེད། ཐེངས་200་གི་བར་དུ་ཁོས་བལྟས་ནས་མཛད་ཡོད་གི། ད་དེ་མོ་ངོ་མ་ཡོང་ནི་མེད་ནི་མི་ཤེས། ད་ན་མདོར་ཟེར་ར་དེ་ན་ཁོའི་དེའི་ནང་ན་ར་ན་གཙོ་བོ་དེ་ཆི་རེད་ཟེར་ན། ཁོའི་མི་ཚེ་འདི་ད་རེས་སློབ་སྦྱོང་བྱས་ཏེ་འདའ་གྱིན་ཟེར། ད་མི་ཚེ་འདི་ད་རེས་སློབ་སྦྱོང་གི་རྔ་མ་ཧ་གྱིན་ཟེར་ཡི་ད་དེ་མོ་བཤད་ཡོད་འདྲ། ད་ངོ་མ་མི་ཚེ། ཚེ་འདི་ད་རེས་སློབ་སྦྱོང་བྱེད་དགོས་འདྲ་ཟེར་མ། དེང་སང་ད་རེས་གི་ལས་བྱེད་པ་ཡིན་ན་འདྲ། དགེ་རྒན་ཡིན་ན་འདྲ། འགའ་རེ་དུ་ད་གོ་གནས་ཟིག་རག་སོང་དུས་དེ་འཕྲོ་སློབ་སྦྱོང་དེ་ག་ཧ་ར་ཆད་འགྱོ་ནི་རེད། དེ་མོ་ཡིན་ན་རེད་ནི་མ་རེད། དེ་ཡིན་ན་ད་རེས་གི་རེ་བ་དང་པོ་དུ་ད་རེས་ཚང་མའི་མི་ཚེ་འདི་སློབ་སྦྱོང་གི་དེ་གི་ཡོངས་སུ་དེ་གི་འགྱོ་རྒྱུ་གི་དེ་མོ་གི་ད་རེས་རེ་བ་གཅིག་དང་ནི། དེ་ནས་རེ་བ་གཉིས་པ་དུ་འཇིག་རྟེན་ཡང་དག་གི་ལྟ་བ་ལས་རྒྱུ་འབྲས་འདི་ཁས་ལེན་རྒྱུ་འདི་ཧར་གལ་ཆེ་ནི་རེད། ཆི་རེད་ཟེར་ན། ད་རེས་འཇིག་རྟེན་པ་ཡི་ཡང་དག་ལྟ་ཆེན་པོ་སུ་ལ་ཡོད་གྱུར་ན། དེ་ནི་ཚེ་རབས་སྟོང་དུ་ཡང་། ངན་འགྲོར་འགྲོ་བར་མི་འགྱུར་རོ་ཟེར། མགོན་པོ་ཀླུ་སྒྲུབ་ཀྱི་ད་ཕལ་ཆེར་ཤེས་རབ་བརྒྱ་པ་ཡིན་ད་གང་གི་ནང་ཡང་གཞུང་ཟིག་གི་ནང་ན་གསུངས་ནི་རེད། འཇིག་རྟེན་པ་གི་ཡང་དག་ལྟ་བ་ཟེར་འདུག་རྒྱུ་དེ་ཆི་རེད་ཟེར་ན། ཚེ་འདི་ཕྱིའི་ལས་རྒྱུ་འབྲས་ཡོད་ནི་དེ་མོ་ཟིག་ག་ཟེར་ནི་རེད། ཚེ་འདི་ཕྱིའི་ལས་རྒྱུ་འབྲས་ཡོད་ནི་ད་ངོ་མ་ངི་ཆ་ག་བོད་པ་ཐམས་ཅད་ད་ཁ་སང་དེ་རིང་ཡོད་གི་མེད་གི། ད་ཅིག་ཟོག་བཤའ་རྒྱུ་ཡིན་ན་འདྲ་གི། དེ་ནས་ད་རེས་གི་འདྲ་མི་འདྲ་ད་རེས་བོད་གི་གཞོན་ནུ་ཐམས་ཅད་མ་ཐུ་ན། ད་སྐྱེས་པ་ཐམས་ཅད་ཅིག་རྐུན་མ་གི་ཚོགས་ཁག་ཞུགས་རྒྱུ་ནི་འདྲ། བུད་མེད་ཐམས་ཅད་སྨད་འཚོང་མ་གི་ནང་འགྲོ་རྒྱུ་ནི། ད་ལས་རྒྱུ་འབྲས་གི་ལྟ་བ་མེད་པ་གི་བོད་གི་ད་རེས་སྔོན་གི་ནི་ཁྱད་ཆོས་དང་གཏན་ནས་མི་འདྲ་གི། ཧ་ཅང་སྐྱུག་བྲོ་བའི་མང་བོ་ཟིག་ཏུ་ཚོར་དགོས་ནི་རེད། ད་འདི་མོ་ཚོ་ཐམས་ཅད་དུ་ཡག་ནི་མ་རེད། ཧ་ཆོག་གི་ཚེ་འདི་ཕྱིའི་ལས་རྒྱུ་འབྲས་ཡག་ཨ་ཟིན་ཚོ། ལས་རྒྱུ་འབྲས་འདི་ཡང་གནས་སྐབས་སུ་ང་ཅག་གི་ཅིག་མཐོང་ནི་མ་རེད། ད་ནི་ད་འདི་མེད་ནི་འགྱོ་ནི་མ་རེད། ས་བླ་མཐོན་པོར་གཤེགས་པའི་མཁར་ལྡིང་གི། གྲིབ་མ་རེ་ཞིག་ལྟ་བུར་མི་མངོན་ཡང་། ལས་ཅན་དག་དང་འདུ་འབྲལ་མེད་པ་ཡི། ཚོགས་ཞིང་དུས་ལ་བབ་ཚེ་ལྷག་པར་མངོན་ཟེར། རིག་འཛིན་འཇིགས་མེད་གླིང་པའི་ཡོན་ཏན་མཛོད་ཀྱི་སྐབས་ན་ལས་རྒྱུ་འབྲས་ཟེར་འདུག་ཡོད་ད། དཔེར་ན་བྱ་ནམ་མཁའ་འཕུར་རེ་ཁྱེར་འོང་དུས་གནས་སྐབས་སུ་མི་མངོན། ད་ནི་ད་བྱ་དེ་མར་བབས་པས་ཁྱེར་འོང་དུས་ནག་ཡོར་རེ་མངོན་འགྱོ་ནི་རེད། དེ་ཡ་བ་ཡང་ནི་ཁྱོད་དེ་རིང་ད་རེས་གི་སྡུག་ཁ་ཟིག་བཞག་ནོ་དེ་རིང་ད་ལྟ་ད་མངོན་འགྱོ་ནི་མ་རེད། རེད། ད་ནི་ཚེ་ཕྱི་མ་ད་ནི་ཡང་ཚེ་ཕྱི་མ་ད་དེ་མོ་ཟིག་གི་བར་ངེས་པར་ཅན་གི་ཡང་མངོན་ཡོང་རེད་ཟེར། མངོན་པ་མཛོད་ཀྱི་སྐབས་ན་མཐོང་ཆོས་མྱོང་འགྱུར་གྱི་ལས་དང་སྐྱེས་ནས་མྱོང་འགྱུར་གྱི་ལས་ཟེར། ལས་ཀྱི་རྣམ་གྲངས་མང་ཟིག་ད་ད་རེས་གི་བཤད་ཡོད་ནི་རེད། ད་དེ་ལྟ་བུ་དུ་ངོ་མ་གི་དགོས་ནི་རེད་ཟེར་མིན། དེ་རིང་ཅིག་བྱས་བཞག་ན་ཙམ་ཟིག་ད་ད་རེས་གི་དུ་ཅིག་མགྱོགས་པ་སྨིན་ན་ཡོང་ནི་མ་རེད། དེ་རིང་ངོ་མ་གི་སེམས་ཅན་གི་ལས་སྣང་དུ་ང་ཅག་གི་ད་རེས་སྟེང་ང་འབྱུང་ཚར་ནས་བཟུང་སྟེ་དུ་ཅིག་ཐུར་ནོར་སྡིག་པ་ད་རེས་གི་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་བ། ཉིད་ཀྱི་རྟོགས་པ་གཞན་ལ་འཕོ་མིན་ཏེ། ཆོས་ཉིད་བདེན་པ་བསྟན་པས་གྲོལ་ཟེར་མདོ་གི་སྐབས་ན་དེ་མོ་གསུངས་ཡོད་ནི་རེད་ནས། དེ་འདི་སེམས་ཅན་གི་ལས་སྨིན་ལས་སྣང་ཟེར་གི་དངོས་སུ་སྟེང་ང་སྨིན་ཚར་ཏེ་སངས་རྒྱས་བཅོམ་ལྡན་འདས་དངོས་སུ་བྱོན་རྒྱུ་ན་དཀའ་མོ་ཡིན་ནི་རེད་ཟེར་ནི་རེད། ད་ལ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 ་དུ་ཅིག་མ་རུང་བའི་མ་རྟོགས་ད་ནི་ལོག་རྟོག་གི་ནི་རྒྱུད་ཡོངས་སུ་གང་ཁྱེར་འོང་དེ་དེ་བས་ནོ་ཡང་སངས་རྒྱས་བཅོམ་ལྡན་འདས་དངོས་སུ་དེ་རིང་འདིར་བྱོན་རྒྱུ་ཅན་ཟིག་ཡིན་ན་ཅང་ཟེར་ནོ་ད་རེས་ཁ་ཉན་ནི་མ་རེད། ཆི་རེད་ཟེར་ན་ད་རེས་རྒྱལ་ཚབ་བྱམས་པ་མགོན་པོ་འདི་མངོན་རྟོགས་རྒྱན་གྱི་སྐབས་ན་མཛད་ཡོད་ནི་རེད། ལྷ་ཡི་རྒྱལ་པོ་ཆར་ཕབ་ཀྱང་། ས་བོན་མ་རུངས་མི་རུང་ལྟར། དེ་བཞིན་དུ་ད་སངས་རྒྱས་རྣམས་ནི་བྱོན་གྱུར་ཀྱང་། སྐལ་བ་མེད་པས་བཟང་མི་མྱོང་གསུངས་ནི་རེད། དཔེ་ཟིག་བཞག་ན་ད་རེས་གི་ད་ང་ཅག་གི་ལོ་ཐོག་དེ་མར་ཚིག་སོང་ནི་ད་ལོ་ཐོག་དེ་སྐམ་སོང་ནི་ན་ལྷ་ཡི་རྒྱལ་པོ་ཆར་བབས་ན་ར་ན་དེའི་ལོ་ཐོག་དེ་ཡར་སྐྱེ་རྒྱུ་མེད་ཀ། ད་དེ་ཡ་བར་རྒྱུད་ད་རེས་ལོག་རྟོག་གི་འཇོམས་མེད་ད་ན་དེང་སང་ད་རེས་ལྷ་མེད་སྨྲ་བ་དང་དངོས་གཙོར་སྨྲ་བ་གི་ད་ལ་ལ་གི་རྒྱུད་ད་རེས་འཇོམས་ཚར་ནི་རེད། ང་ཅག་གི་བན་དེ་གི་ནང་ན་ར་ན་ཤུ་བ་ཅང་མི་དགའ་བདག་དེང་སང་མང་ཡོད་ནི་རེད། དེང་སང་ད་རེས་གི་ད་མི་སྐྱ་པ་ཤེས་ཡོན་པ་ཐམས་ཅད་གི་ནང་ན་ར་ན་ཤུ་བ་ཅང་མི་དགའ་བ་ད་འདི་ཚིག་དེ་བཟླས་ཡི་ཁྱེར་ཡོང་དེ་རེད་རེད་རེད། ད་འདི་ཅིག་མི་མང་གི་ཆེད་ད་ནི་འཕེལ་རྒྱས་གི་ཆེད་ད་བསམ་ནི་མ་རེད། ད་ཁུར་ཆུ་བར་ལྡང་གི་ཡོད་ནི་རེད་བསམ་རྒྱུ་ཧ་ལམ་གི་ད་རེས་གི་ཚིག་ག་བལྟས་ཁྱེར་ཡོང་དེ་གོ་བདག་མང་ཡོད་ནི་རེད། ད་འདི་མོ་ཐམས་ཅད་དུ་ངོ་མས་ད་རེས་གི་ཆོས་དབང་དུ་བྱས་ན་ཉེས་པ་ཆེན་པོ་ཡོད་ནི་རེད། ད་ཡིན་ན་ཡང་ནི་དེ་དག་ཚོ་ཐམས་ཅད་གི་ནས་ནི་ཅིག་རང་རང་གི་ནས་ནི་དེ་ཅིག་གོ་བ་ཡི་ཧ་ཟི་ད་རག་གོ་ནི་མ་རེད་ནས་ནི། དེ་ཡིན་ན་ད་རེས་གི་རང་ཡང་ད་རེས་གི་འཆི་བའི་གནས་སྐབས་ན་ཚང་མ་སུ་དང་སུ་ཡིན་ན་ར་ནི་ཅིག་བླ་མ་དཀོན་མཆོག་གསུམ་མ་སྐྱབས་སུ་མི་འགྲོ་བདག་བོད་པ་ཟིན་ནས་བཟུང་སྟེ་ཉུང་ཤས་ཉུང་ཤས་ཡིན་ནི་རེད། དེ་ནས་ད་ལྟ་ཉིད་ནས་ནི་རང་རང་སོ་སོ་ན་ཅིག་ང་ཅག་གི་འཇིག་རྟེན་པའི་དཔེ་ཟིག་ག་ད་རེས་གི་རང་རིན་པོ་ཆེ་གིས་མ་སྐྱོབ་ན་རོགས་ར་མ་མགོ་གིས་མི་སྐྱོབ་ཟེར་གྱི་ནི་འདྲ། དེ་བཞིན་དུ་ཡང་འཇིག་རྟེན་པའི་དཔེ་ཟིག་ག་ད་རེས་གི་རྣལ་འབྱོར་རང་བྱ་བར་ང་རང་ལྕགས་བཟོ་ཟེར་གྱི་ནི་འདྲ། དེ་མོ་དཔེ་མང་བོ་ཟིག་ཡོད་ནི་རེད། བཅོམ་ལྡན་འདས་ཀྱིས་ཡང་གསུངས་ནི་རེད། བདག་ཉིད་བདག་གི་མགོན་ཡིན་ཏེ། གཞན་ལྟ་སུ་ཞིག་མགོན་དུ་གྱུར། ལེགས་དང་ཉེས་པར་བྱེད་པ་ཡང་། བདག་ཉིད་བདག་གི་དཔང་པོ་ཡང་ཡིན་གསུངས་ནི་རེད། རང་ད་རེས་རང་གི་དགེ་རྒན་རེད། རང་རང་གི་ཕ་མ་ཡིན་དགོས་ནི་རེད། ད་ཁྱོའི་ལེགས་པ་དང་ཉེས་པར་བྱེད་པའི་བྱ་བ་ཐམས་ཅད་ད་རང་ཉིད་རང་གི་དཔང་པོ་ཡང་ཡིན་ཟེར་བོ་འགྲོ། ད་དེ་ཡིན་ན་རང་གི་བྱ་བ་ཡི་ཧ་ཡིན་ད་རང་གི་བྱ་བ་ཙོག་ལས་དགེ་རྒན་གི་མྱི་ཚེ་གཅིག་ཁྱོད་སྲུང་དུ་ཁ་ཉན་ནི་མ་རེད། ཕ་མ་གི་མྱི་ཚེ་གཅིག་ཁྱོད་སྲུང་དུ་ཁ་ཉན་ནི་མ་རེད། མྱི་རང་རང་སོ་སོ་རང་གི་ད་རེས་གི་ད་མི་ཚེ་གི་ད་རེས་རྒྱང་སྐྱོད་རིང་མོ་གི་མདུན་ལམ་དུ་རང་གི་ཁ་ཆི་མོ་ཟིག་ག་ད་རེས་གི་འཇོག་དེ་ནི་རང་རང་གི་ད་རེས་གི་ལྟ་དགོས་ནི་རེད། དེ་ཡིན་ན་རང་རང་གི་ཅིག་ད་རེས་ཧ་ཆོག་གི་དགེ་བ་ཡང་དག་པ་རེ་སྒྲུབ་ཀྱི་ད་ན། དེ་བཞིན་དུ་ཅིག་སྡིག་པ་ནི་དེ་ཚོ་ཐམས་ཅད་ཀྱང་ན་ནུས་པ་གང་ཡོད་ཀྱི་སྤང་ངེ་ད་ན་ད་འགྲོ་རྒྱུ་དུ་ད་མདོར་སི་ར་བསྡུས་ན་ལས་རྒྱུ་འབྲས་ཡང་དག་གི་ལྟ་བ། འཇིག་རྟེན་ཡང་དག་གི་ལྟ་བ་འདི་ད་རེས་གི་ཚང་མ་གི་ཡག་པ་ཟིག་ཏུ་སྲུང་རྒྱུ་ངའི་རེ་བ་ད་རེས་གི་གཉིས་པ་ཡིན། དེ་ནས་རེ་བ་ཐ་མ་དེ་ཆི་ཡིན་ཟེར་ན། དེ་ནས་ད་རེས་གི་ཁྱེད་རྣམ་པ་དགེ་སློབ་སུ་དང་སུ་ཡིན་ན་འདྲ། བོད་གི་ཤེས་ཡོན་པ་སུ་དང་སུ་ཡིན་ན་འདྲ། ཁ་རྩང་དེ་རིང་ངོ་མ་གི་ཅིག་ད་རེས་ནང་པ་སངས་རྒྱས་པའི་ཆོས་གི་རིན་ཐང་ཤེས་ཀྱི་ད་ནི། ཁྱད་པར་དུ་ཡང་ནི་སེམས་ཅན་ཐམས་ཅད་ད་ཅིག་བརྩེ་བ། ད་ཅིག་སྲོག་མི་གཅོད་ཀྱི་ད་ནི་འདི་མོ་ཚོ་ཐམས་ཅད་ད་ཧ་ཅང་ད་རེས་གི་ཚེ་སྲོག་ཟེར་གི་འདུག་ཀྱི་ད་རིན་ཐང་ཆེ་བོ་ཡིན་རྒྱུ་འདི་གོ་བ་ལེན་དགོས་གི། འདི་སློབ་སྦྱོང་བྱེད་དགོས་གི། འདི་ཞིབ་འཇུག་བྱེད་དགོས་གི། ད་འདི་མོ་ཡེད་ཀྱི་ཅན་ཟིག་ན་ང་ཅག་གི་སྤྱིར་ན་ས་གོ་ལ་ཧྲིལ་བ་ཡོད་ནོ་སྟེང་གི་མི་ཐམས་ཅད་ད་ཡང་ནི་འདི་གི་ད་རེས་ཕན་པ་ཐོགས་ནི་རེད། ནི་རེད། སྒོས་སུ་ཁྱད་པར་ཅན་གི་རང་གི་ད་རེས་ཀྱི་སེམས་མ་དཔེ་བཞག་ད་ན། བཅོམ་ལྡན་འདས་ཀྱི་མདོ་གི་སྐབས་ན་དེ་ཟིག་གསུངས་པ་ནི་རེད། རང་གི་ལུས་ལ་དཔེ་བླངས་ནས། གཞན་ལ་གནོད་པ་མ་བྱེད་ཅིག། སེམས་ཅན་མགུ་བྱ་མ་གཏོགས་པ། དམ་པའི་ཆོས་ནི་གཞན་ཡོད་མིན་གསུངས་ནས། ཆི་རེད་ཟེར་ནས་ན་ད་རང་གི་ལུས་ལ་དཔེ་བླངས་ད་ན། རང་ང་དཔེར་ན་ཁབ་ཟིག་བཙུགས་རྒྱུ་ཟིག་ཡིན་ན་ར་ནི་ཆི་འདྲ་འདྲ་ཟིག་ད་ཚ་གི། རང་གི་དེ་རང་ད་རེས་སྐེ་བཅད་རྒྱུ་ད་རང་གི་སྲོག་དེ་བཅད་རྒྱུ་དེ་ན་ཆི་མོ་ད་རེས་ཀྱི་སྡུག་བསྔལ་ཟིག་ད་ཆེ་གི། ད་དེ་མོ་འདྲ་བ་ཟིག་གི་ནི་ང་ཆ་གི་འདི་ན་སེམས་ཅན་བཤའ་གི་ཡོད་ན་འདྲ། ཐ་ན་མི་གྲོག་མ་ཟིག་བསད་གི་ཡོད་ནི་ཡན་ཆོད་དུ་ན་དེ་ཚེ་སྲོག་ཟིག་འདུག་རྒྱུ་ཧ་ཅང་ད་རེས་ཀྱི་རིན་ཐང་ཅན་ཡིན་ནི་ར། དགེ་འདུན་ཆོས་འཕེལ་གྱིས་གསུངས་པ་ནི་ར། ནང་པ་སངས་རྒྱས་པའི་ཁྱད་ཆོས་དེ་དགེ་སློང་འབུ་མི་སྲིད་པ་ཐམས་ཅད་ཀྱི་ནི་རྒྱ་མཚོའི་ཕར་ཁ་ཁྱབ་འགྱོ་བ་འཇོག་རྒྱུ་དེ་ནང་པ་སངས་རྒྱས་པའི་ད་རེས་ཁྱད་ཆོས་ཡིན་ཟེར་བོ་འདྲ། ད་འཚེ་བ་ད་རེས་སྨྲ་ནོ་དགེ་སྦྱོང་མ་ཡིན་ཟེར། ཁྱེད་རང་ང་ཆ་གི་བོད་ཀྱི་སློབ་མ་དེང་སང་འགའ་རེ་ཡིན་ན་ད་འདི་ཟས་ཁང་ཆ་གི་ནང་སོང་བའི་ད་ནི་ཉ་ཟ་རྒྱུ་ད་ནི་དེ་གི་འདི་དོ་སྡིག་པ་ར་ཙ་ཟ་རྒྱུ་འདྲ་འདྲ། དེ་བཞིན་དུ་ད་རེས་ད་ར་བ་ཟ་རྒྱུ་བྲེ་ཟ་རྒྱུ། བོད་ཀྱི་སློབ་མ་ཐམས་ཅད་ཡང་དེང་སང་སྒོར་མོ་མེད་ནི་ཆ་ག་མེད་ནི་རེད། ཅང་བློ་ཐུབ་ཡོད་ནི་མ་རེད། ད་རེས་སྒོར་མོ་ཡོད་དུས་ད་རེས་ད་དེ་མོ་གི་བཙོག་པ་བྱེད་པ་མང་བོ་བྱེད་པ་མང་བོ་ཡོད་ནི་རེད་ཟེར་ནི་རེད། དེ་སློབ་མ་ལ་ལ་ད་རེས་འདི་དོ་ཅིག་ལ་ལ་ལ་ད་རྒྱུ་མཚན་མང་བོ་ད་རེས་བཤད་རྒྱུ་ཡོད་ནི་རེད། དེ་མ་དགོས་བླ་མ་ཆ་གི་ནང་ན་ར་ནི་ལ་ལ་ད་རེས་བླ་མ་ཁ་ཧྲི་ཡོད་ས་ཆ་གི་ནང་ན་སྡིག་པ་ར་ཙ་གི་རྐང་ཆ་གི་ཁ་ཧྲི་གི་ནང་ན་ཆི་གི་ད་དེ་མོ་ཟེར་རྒྱུ་ཡོད་རེད། ད་དེ་ཚོ་བདེན་ནི་མི་བདེན་ནི་མི་ཤེས། ཟེར་སྲོལ་ཡིན་ན་ཐང་། ད་གང་ལྟར་ཡང་ན་ངོ་མ་ད་རེས་གཞན་ལ་ད་རེས་འཚེ་རྒྱུ་འདི་ནི་ང་ཆ་གི་ཅིག་ཡག་ཟིག་དེ་ཡིན་ནི་མ་རེད། རབ་ན་ཅིག་བྱང་ཆུབ་ཀྱི་སེམས་སྒོམ་མེད་ད་ནི་བྱང་ཆུབ་སྤྱོད་འཇུག་ཆེན་མོ་ལ་སོགས་པ་སྦྱང་རྒྱུ་ཟིག་ཡིན་ན་ངོ་མས་དགེ་བ་གཞན་མ་འགྲུབ་ན་ཡང་ན་རྫ་དཔལ་སྤྲུལ་རིན་པོ་ཆེ་གིས་གསུངས་ནི་རེད། བློ་སྦྱོང་བློ་སྦྱོང་རང་གི་བློ་སྦྱོང་ཞིག། བྱང་ཆུབ་སེམས་ཀྱི་རང་གི་བློ་སྦྱོང་ན། ལུས་ངག་དགེ་བ་སྣ་གཅིག་མ་འགྲུབ་ཀྱང་། ཐར་བའི་ལམ་ལས་ལ་འགྲོ་ས་གཞན་དུ་མེད་གསུངས་ནི་རེད། བྱང་ཆུབ་ཀྱི་སེམས་ཁོ་ན་སྦྱང་རྒྱུ་ཅན་ཟིག་ན་དེ་བས་གཞན་གྱི་དགེ་བ་ཅིག་མ་འགྲུབ་ན་ར་ནི་དེ་བས་ཅིག་མི་སྐྱོན་གསུངས་ནི་རེད། འཇམ་མགོན་ས་སྐྱ་པཎྜི་ཏ་གིས་གསུངས་པ་ག། དཔེར་ན་ད་རེས་གི་ཆི་རེད་ཟེར་བ་ནི་རེད། བྱང་ཆུབ་སེམས་ཀྱི་གནད་འཆུག་ན། ཆོས་གཞན་བཟང་ཡང་སངས་མི་རྒྱ་ཟེར། བྱང་ཆུབ་སེམས་ཀྱི་གནད་དོན་འཆུག་སོང་ནས་བཟུང་སྟེ་ད་ད་རེས་གི་ཆོས་གཞན་བཟང་རྒྱུ་ཅན་ཟིག་ཡིན་ན་སངས་རྒྱས་རྒྱུ་དེ་དཀའ་ནི་རེད་གསུངས་རེད། ད་དེ་ཡིན་ན་ཁྱེད་ཅག་གིས་ཅིག་བྱང་ཆུབ་ཀྱི་སེམས་ཀྱག་ཀྱི་ཟིག་ཏུ་སྒོམ་མ་བཞག་རྒྱུ་ཡིན་ན་རང་རང་གི་རང་གཞན་སེམས་ཅན་ཐམས་ཅད་ད་ཅིག་ཕན་ན་བཟང་ན་ཅི་མ་རུང་སྙམ་རྒྱུ་བོ་གི་ནི་བསམ་པ་བཟང་བོ། ད་རེས་གི་བསམ་པ་བཟང་ན་ས་དང་ལམ་ཡང་བཟང་། བསམ་པ་ངན་ན་ས་དང་ལམ་ཡང་གསུངས་པ་ལྟར་དུ་ནི་ན་ཅིག་རྒྱུན་གྱི་བསམ་པ་བཟང་བོ་འདི་ལ་ད་རེས་གི་འབད་དེ་ན་རང་གཞན་ཐམས་ཅད་ད་ན་དེ་གི་ད་མི་རིགས་ཀྱི་ད་རེས་གི་ཅིག་རིག་གནས་གི་ཡིན་ན་འདྲ་གི། དེ་བཞིན་དུ་ད་རང་རང་སོ་སོའི་ནུས་པ་དང་བསྟུན་ནས་ཁྱེར་འོང་བ་ད་བྱ་བ་ཡང་དག་པ་ད་རེས་གི་སྒྲུབ་རྒྱུ་དང་ནི་དེ་ནས་ད་རེས་གི་རེ་བ་ཐམས་ཅད་ཀྱི་ད་རེས་གི་ད་ད་རེས་གི་ཐ་མ་ཅན་པོ་དེ་ཡིན། དེ་ནས་ད་དུས་ཚོད་ཀྱི་དབང་དུ་དེ་མོ་ཟིག་དེ་ཡེ་མཇུག་མཐར་ཡིན་ན། ད་ཤར་རྒྱལ་བ་ཙོང་ཁ་པ་ཆེན་པོ་ཁོང་གི་དེ་ནས་ད་རེས་ཐུགས་བསྐྱེད་བླ་ན་མེད་པ་ལ་བརྟེན་ནས་ཁྱེར་འོང་བ་དང་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་འདི་ཤར་གྱི་རྒྱ་མཚོའི་འགྲམ་ནས་ནུབ་ཀྱི་འཛམ་གླིང་འདིའི་བར་དུ་ཡོངས་སུ་ད་རེས་ཁྱབ་པར་མཛད་ནི་རེད། ད་ཁོང་གིས་གསུང་རྒྱུ་ཆི་བོ་ནི་རེད་ཟེར་ནས་ཡིན་ན། བསྟན་པའི་ངང་ཚུལ་ཤེས་ནས་ད་རེས་སྟོན་པ་ལ། ཡིད་ཆེས་རྙེད་པས་རྟག་ཏུ་གང་བར་ཤོག་གསུངས་རེད། ད་ངོ་མ་གི་ཁྱེད་རྣམ་པ་ཚོ་ཡིན་ན་ཅིག་ནང་པ་སངས་རྒྱས་པའི་ཅིག་ངང་ཚུལ་ཤེས་རྒྱུ། སངས་རྒྱས་བཅོམ་ལྡན་འདས་ཀྱི་ཡོན་ཏན་དང་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་བའི་ཁྱད་ཆོས་འདི་ཡོངས་སུ་ཤེས་ཁྱེར་འོང་བ་ད་ནི་དེ་ལྟ་བུའི་གང་ཟག་དེ་གི་ད་ད་རེས་འཇིག་རྟེན་ནོར་འཛིན་ཡངས་པོའི་མཐའ་འདི་ཐམས་ཅད་དུ་ཡོངས་སུ་ཁྱབ་པར་གྱུར་ཅིག་ཟེར་གྱི་ཇི་ལྟར་སྨོན་པ་བཞིན་དུ་དེ་བདག་ཅག་ཐམས་ཅད་ཀྱིས་ཡང་ན་དེ་ལྟར་སྨོན་རྒྱུ། དེ་ནས་ད་རེས་མཇུག་མཐར་ཚང་མ་ལ་ད་རེས་བཀྲ་ཤིས་བདེ་ལེགས་དང་བཀའ་དྲིན་ཆེ་ཞུ་རྒྱུ།